ད་ལན་ནིའུ་ཡོག་ནིའུ་ཇེར་སི་གི་སྤྱི་མཐུན་ཚོགས་པ་གི་འཐུས་མི་བཞི་རྒྱ་གར་ལ་ཕེབས། དེ་ནས་ཆེད་དུ་མངགས་ནས་བན་དྲ་གཞིས་ཆགས་དང་ཧུན་སུར་གཞིས་ཆགས་ལ་ཕེབས་བྱས་དངོས་ཡོད་གནས་སྟངས་གཟིགས་པའི་ཐོག་ནས་ཨ་ནི་ད་ད་ལྟ་བཀའ་ཤག་གི་ལམ་སྟོན་ལྟར་ནང་སྲིད་ལས་ཁུངས་ནས་ལས་གཞི་གལ་ཆེན་པོ་འདི་གཞིས་ཆགས་སྤུན་སྲིད་སྒྲིག་ཡག་འདི་ལ་ད་ནིའུ་ཡོག་ནིའུ་ཇེར་སི་སྤྱི་མཐུན་ཚོགས་པ་ཐོག་ནས་ད་བན་དྲ་དང་ཧུན་སུར་གཞིས་ཆགས་ལ་གནང་གི་ཡིན་ཟེར་འདི་གནས་ཚུལ་ཡག་པོ་ཞེ་དྲག་རེད། འདི་ལ་ཨ་ནི་ཁོ་དགའ་བསུ་དང་སྦྲགས་བསྔགས་བརྗོད་ཞུ་ཡ་ཡིན། དམིགས་བསལ་ཆེད་དུ་མངགས་ནས་དེ་ཕེབས་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ད་བཀའ་ཤག་གི་ལྟ་གྲུབ་གསུམ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། ད་འདི་ཡོང་དུས་སྒང་ལ་རང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་མི་དང་རྒྱ་གར་ལ་ཡོད་པའི་བོད་མི་བར་དུ་ལ་ནི་ཁོ་མཐུན་འབྲེལ་བྱུང་བ་ནི་རང་བཞིན་གྱི་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། ད་གཞིས་ཆགས་སྤུན་སྲིད་སྒྲིག་ཡས་འདི་ད་གསར་པ་ཅིག་ཡིན་དུས་སྒང་ལ་གསར་གཏོད་རིམ་པ་ཆགས་ཡོང་གི་ཡོད་རེད། ད་ང་ཚོ་རིམ་པས་རིམ་པས་དམིགས་ཡུལ་འདི་ད་ཁོ་རང་ཁ་རང་གསོ་ཆགས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཕྱི་རྒྱལ་ཁག་ལ་ད་བོད་མི་མང་པོ་ཞེ་པོ་ཅིག་ཕེབས་ཡོད་དུས་སྐབས་ལ་ཁོ་རང་ཚོ་གི་ཐུབ་པ་འདི་ཁོ་རང་ཚོ་དཔལ་འབྱོར་གྱི་གནས་སྟངས་རེད། འདི་ཡག་པོ་ཡོད་ཡོད་དུས་སྐབས་ལ་གཞིས་ཆགས་ཁག་ལ་ཡོད་བཞག་པའི་གི་བོད་མི་ཚོ་ལ་ཐོག་མར་འགོ་བཙུགས་ཡོད་སྐབས་ལ་ཁོ་རྒྱ་ཆེན་པོ་ཅིག་ད་གནང་ཐུབ་ཀྱི་མེད་པ་ང་ཚོས་ངོས་འཛིན་ཞུ་གི་ཡོད། ཡིན་ནའི་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་ཁོ་མཐུན་འབྲེལ་གནང་བའི་ཐོག་ནས་ཕར་ཚུར་ཕན་ཚུན་རོགས་པ་གནང་བ་ཡིན་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཞེ་དྲག་མཐོང་གི་ཡོད་རེད། འདི་སོང་ཙང་ད་ལན་ནིའུ་ཡོག་ནིའུ་ཇེར་སི་སྤྱི་མཐུན་ཚོགས་པ་དེ་ཨ་ནི་གཞིས་ཆགས་སྤུན་སྲིད་སྒྲིག་ཡག་གི་ལས་གཞི་འདི་ཐོག་ལ་དང་པོ་ཆགས་པ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་གཞིས་ཆགས་ཁག་གཞན་དག་ཡོད་རེད། དེ་ནང་སྲིད་ལས་ཁུངས་ཐོག་ཐོ་ཆ་ཚང་ཡོད་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་དཔེར་ན་ཨ་ནི་ཡུ་རོབ་ཁུལ་ལ་ཡོད་ཤག་སྦེལ་ཇམ་རེད། ཧྥ་རན་སི་རེད། དེ་གའི་ཐོག་ནས་གཞིས་ཆགས་སྤུན་སྲིད་ལས་གཞི་ལ་འཛུལ་ཞུགས་གནང་གི་ཡིན་ཞེས་བྱས་ཁོ་རང་ཚོ་གི་ཡིག་ངག་གཉིས་ཀ་ཐོག་ནས་གསུངས་བཞག་པ་བྱུང་ཡོད་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་གཞན་དག་ཁག་གི་ཡིན་པ་ཡིན་ན་ཡང་དོ་སྣང་གནང་བྱས་གནས་ཚུལ་སྒྲུབ་ཡག་གི་འབད་བརྩོན་གནང་དང་གནང་མུས་རེད། དེ་གའི་ཚང་མ་ལ་ནི་བསྔགས་བརྗོད་ཞུ་ཡ་ཡིན། ད་ལན་དེ་ནིའུ་ཡོག་ནིའུ་ཇེར་སི་ནས་ཁོ་རང་ཚོ་ཆེད་དུ་མངགས་ནས་ཕེབས་བྱས་གཞིས་ཆགས་སྤུན་སྲིད་ཀྱི་ལས་གཞི་དེར་འཛུལ་ཞུགས་གནང་བྱས་ཁས་ལེན་གནང་བ་དེ་ལ་ཨ་ནི་ནིའུ་ཡོག་ནིའུ་ཇེར་སི་གི་མི་མང་ལྷན་རྒྱས་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་མི་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཅས་ལྟ་གྲུབ་གསུམ་གཙོ་བོ་བཟུང་བའི་ཐོག་ནས་སྲིད་སྐྱོང་གི་ལས་ཡུན་ལོ་5འི་ནང་ལོགས་ལ་ཡང་འཆར་སྣང་ཁག་ལྔ་འདུག་ཞེས་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ནས་ནི་རྒྱ་གར་ལ་ཡོད་པའི་གི་བོད་པའི་གཞིས་ཆགས་རེད་དང་ཨ་ནི་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་རེད། སྒོ་ཁྲལ་གྱི་ལམ་ནས་ཨ་ནི་བོད་མི་ནང་ཁུལ་ལ་ཡ་གཅིག་ཕན་གཅིག་གྲོགས་དང་ད་ག་ནང་བཞིན་གྱི་ཨ་ནི་མཐུན་ལམ་དང་འབྲེལ་ལམ་དམ་ཟབ་ཡོང་ཡ་མ་ཚད་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ་གི་ཨ་ནི་འཆར་སྣང་གཅིག་འདུག་ཅེས་ཨ་ནི་གསལ་བསྒྲགས་གནང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་འཆར་སྣང་འདི་དངོས་སུ་ལག་ལེན་དུ་འཁེལ་བའི་ཐོག་ནས་ཨ་ནི་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་རྒྱ་གར་དུ་ཡོད་པའི་གི་བོད་པའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དང་ཧུན་སུར་རབ་རྒྱས་གླིང་གཉིས་ལ་ཡང་འདུག་ཅེས་གཟིགས་རྟོག་གནང་ཡ་གི་འདུག་ཅེས་གཏན་འཁེལ་བྱུང་ཡོད་པ་རེད། ད་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡང་ད་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་ཟེར་བ་རེད། སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་ད་ཨིན་སྐད་ཐོག་ནས་ཞུ་བ་འདྲ་བྱས་ན་Sister City Project་ཟེར་ཡ་འདིའི་སྐོར་ལ་ཡང་ང་ཚོ་གླེང་མོལ་ཞུ་ཡ་ཡིན། ད་ང་ཚོའི་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་དེ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་གཉིས་འདུག་ཅེས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ང་ཚོའི་གི་ལས་རིམ་ནང་ཕེབས་པ་དེ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་དེ་ནས་ང་ཚོ་དྲི་བ་དང་པོ་དེ་ནང་སྲིད་དྲུང་ཆེ་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་ལ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་ལྟ་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་ཟེར་ཡ་དེ་ལས་གཞི་དེ་ག་རེ་ཡིན་མིན་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི། ད་ག་ནང་བཞིན་གྱི་ལས་གཞི་འདི་གི་དམིགས་ཡུལ་དེ་ག་རེ་ཡིན་མིན་དེ་གཅིག་སྐོར་ལ་ཡ་གསུང་རོགས་གནང་ཞུ་གི་ཡིན། ད་ལྟ་གོང་དུ་ངོ་སྤྲོད་གནང་བ་སྐོར་རེད། སྐབས་14པའི་གི་བཀའ་ཤག་གི་ཐོག་ནས་ཡ་ལྟ་གྲུབ་གསུམ་གཏན་འབེབས་གནང་ཡོད་རེད། ཆིག་སྒྲིལ། གསར་གཏོད། རང་ཁ་རང་གསོ། ད་ང་ཚོ་བཙན་བྱོལ་ནང་ལ་ཡ་ཅིག་བཀའ་ཤག་སྐབས་འདིའི་གི་རིང་ལ་ཡ་གང་ལྟར་ལས་ཀ་ག་རེ་ལས་པ་ཡིན་ན་ལྟ་གྲུབ་གསུམ་དང་མཐུན་པ་ཅིག་ཡོང་ཡ་ལ་ད་གཙོ་འདོན་གནང་དགོས་ཡ་གི་གཙོ་བོ་གནད་འགག་དེ་ཆགས་བསྡད་ཡོད་རེད། སོང་ཙང་དེའི་ནང་ནས་ད་བར་ལམ་ཕྱི་རྒྱལ་ལ་ཡ་གང་ལྟར་ཅིག་བོད་མི་ཨ་རི་ལ་1000་གཏོང་ཡག་གི་ལས་གཞི་དེ་གྲུབ་པའི་རྗེས་ལ་ཡ་ནང་མི་ཟླ་སྒྲིལ་གྱི་ཕར་ཚུར་བྱེད་དུས་སྒང་ཕལ་ཆེར་6000་དེ་འདྲའི་ཅིག་ཕ་གིར་སླེབས་བསྡད་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་ཡ། ད་ག་ནང་བཞིན་ཨ་སི་ཀྲོ་ལི་ཡ་ཁུལ་ལ་ཡ་ད་བོད་ནས་ཆབ་སྲིད་ཀྱི་བཙོན་ཟུར་དེ་འདྲའི་གི་གནད་དོན་དང་འབྲེལ་བ་ཡོད་བསྡད་པའི་གི་བོད་མི་ཕལ་ཆེར་1000་ཚ་ཚ་ཅིག་འདུག་སེ་འབྱོར་བསྡད་ཡོད་རེད། ད་བར་ལམ་ཉེ་ཆར་ནས་ཆ་བཞག་ན་ཀྲུའུ་ཀྲིང་ག་རེ་ཟེར་ཨ་རུ་ན་ཅལ་ཁུལ་ནས་ཡ་བོད་མི་1000་ཙམ་ཞིག་ད་ཁ་ན་ཌ་ནང་ལ་ཡ་འགྲོ་ཡ་གི་ལས་རིམ་ཅིག་གཏན་འཁེལ་བྱས་བྱས་ནས་ད་ལྟ་ཕལ་ཆེར་ད་མི་200་ཡས་མས་ཤིག་ཕ་གིར་བཏང་ཚར་བ་རེད། ད་ལྟ་ལས་གཞི་སྐོར་མུ་མཐུད་བྱས་འགྲོ་བསྡད་ཡོད་རེད། ད་དེ་དང་དེ་འབྲེལ་བའི་གི་དོ་བདག་སོ་སོའི་ངོས་ནས་ཡང་ཐབས་ཤེས་བཏང་བྱས་བྱས་ནས་ཕ་གིར་སླེབས་བསྡད་པ་ད་ག་འདྲ་ད་ཅིག་ཨ་རི་གཙོས་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་ཡང་བོད་རིགས་དེ་ཞེ་པོ་ཅིག་ཤུགས་ཆེན་པོ་འབྱོར་བྱས་བསྡད་ཡོད་རེད། ད་ཕ་གིར་འབྱོར་བ་ཙམ་མ་ཡིན་པའི་གི་ཁོ་རང་ཚོའི་གི་ཐོག་མའི་གི་1000་ཕ་གིའི་གཞིས་ཆགས་ལ་ཡང་ཐོག་མར་བཏང་པའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ཁྱེད་རང་ཚོ་ཕྱི་རྒྱལ་ལ་ཡང་སླེབས་ཚར་བའི་རྗེས་ལ་ཡང་མི་རེ་རེ་གིས་ཨ་ནི་ཅིག་གི་བོད་པའི་སྐུ་ཚབ་ཡིན་བསམ་ཡག་གི་ངོ་བོ་མཚོན་ཡ་ཅིག་གི་ལས་ཀ་ལས་དགོས་རེད་ཞེས་བྱས་ནས་བཀའ་སློབ་འདི་ཕེབས་ཡོད་རེད། དེ་ཕེབས་པ་གཞིར་བཟུང་གི་ཕ་གི་ནང་འབྱོར་བསྡད་མཁན་བོད་མི་ཚང་མས་ཀྱི་ཅིག་སོ་སོའི་གི་སྙིང་ལ་ཡང་རུས་པ་བཅུག་བྱས་བྱས་ནས་དཀའ་ལས་དང་མ་སོང་ག་ལ་གང་འཚམ་བརྒྱབ་བྱས་བྱས་ནས་ད་ལྟ་ད་སྒེར་ཙམ་མ་ཡིན་པའི་གི་སོ་སོའི་གི་སྤུན་སྤུན་ཀྱག་ད་རྒྱ་གར་རེད་ཅིག་དེ་ཚོའི་ནང་ལ་བསྡད་བསྡད་མཁན་ཚོ་ཐོག་ལ་ཡང་དཔལ་འབྱོར་རེད་ཅིག་གང་ཅིའི་ཆ་ནས་ཡང་ཕན་ཐོགས་བྱས་བྱས་ནས་བོད་པའི་སྤྱི་ཡོངས་ཀྱི་གནས་སྟངས་དེ་འདས་པའི་གི་ད་ལོ་བཅུ་གྲངས་ལ་ཡང་ཕྱིར་བཤིག་བརྒྱབ་པ་ཡིན་ན་གནས་སྟངས་ག་ལ་གང་འཚམ་ཡག་པོ་ཆགས་བྱས་བསྡད་བསྡད་ཡོད་རེད། རེད་དེ་ད་ཡར་རྒྱས་ལ་ཡང་ཐབས་ཟད་ག་མེད་པ་ཡིན་དུས་ད་སྐབས་14་པའི་གི་བཀའ་ཤག་ཕེབས་ནས་དགོངས་པ་དེ་གཙོ་བོ་ག་རེ་བཞེས་ཡོད་རེད་ཟེར་ན། ད་ཕྱི་རྒྱལ་ནང་ལ་བོད་རིགས་འདི་ག་ཙམ་ཅིག་མང་པོ་ས་ཁུལ་ཁག་ནང་ལ་ཕེབས་ཡོད་པ་ཡིན་དུས། ད་ང་རང་ཚོ་རྒྱ་གར་ནང་ལ་ཡོད་བསྡད་པ་དེ་རྩ་བའི་ལས་ཀ་མ་བྱས་ཉལ་བསྡད་མཁན་དེ་དམིགས་བསལ་ཡོད་མ་རེད་དེ། དཀའ་ལས་གང་ལ་གང་འཚམ་རྒྱག་གི་ཡོད་རེད་དེ། དཀའ་ལས་བརྒྱབ་བཞག་པའི་གྲུབ་འབྲས་ཁོ་འདི་རྒྱ་གར་ནང་དཀའ་ལས་བརྒྱབ་ཐོན་བཞག་པ་དང་ཕ་གིའི་ཕྱིའི་རྒྱལ་ཁབ་ནང་ལ་ཕྱིན་བྱས་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་དེ་ཕལ་ཆེར་ཁྱད་པར་འདྲ་གང་ལ་གང་འཚམ་འགྲོ་གི་ཡོད་རེད། དེ་འདྲའི་གི་རྐྱེན་པས་གི་གང་ལྟར་ད་ཕ་གིར་ཕེབས་བསྡད་མཁན་ཚོ་གི་ཐོག་ནས་ཡང་ཅིག་གི་གཞིས་ཆགས་ཚོ་ཐོག་ལ་ཡང་ཅིག་གི་གནད་འགག་གཙོ་བོ་འདྲ་དེ་ང་ཚོ་དེ་རེད། ཆིག་སྒྲིལ་གྱི་ནུས་པ་དེ་ཞེ་པོ་ཅིག་སྲ་བརྟན་ཡག་པོ་གནས་ཐུབ་ཡག་གི་དགོངས་པ་གཙོ་བོ་དེ་རེད། བྱས་ནས་དེ་འདྲ་ཅིག་ཡོང་ཡག་གི་དོན་དག་ལ་ཡང་ད་དཔེར་ན་སྤྱི་མཐུན་ཚོགས་པ་གི་གཞིས་ཆགས། ང་ཚོས་ད་ལྟ་ནང་སྲིད་ལས་ཁུངས་ནས་ག་རེ་བྱས་ཡོད་ཟེར་ན། ལས་འགན་དེ་ད་རྩ་བའི་ཕྱག་ལས་གནང་ཡག་དེ་ནང་སྲིད་ལ་མར་འགན་འཁྲི་གནང་བ་ཡིན་དུས། ནང་སྲིད་ལས་ཁུངས་ཀྱིས་གཞིས་ཆགས་གནས་སྟངས་སྐྱོ་བ་ཁག་11་འདེམས་སྒྲུག་བྱས་བྱས་ནས་དེ་ང་ཚོས་ད་དྲ་རྒྱ་རེད་ཅེས་དེ་འདྲའི་བརྒྱུད་ནས་ཡང་གསལ་བསྒྲགས་གང་ལ་གང་འཚམ་བྱས་ཡོད་རེད། མ་ཚད་པའི་བར་ལམ་སྐུ་ངོ་སྲིད་སྐྱོང་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན། དཔེར་ན་ང་རང་ཆ་བཞག་པ་ནས་ཕ་གིའི་སྒེར་གྱི་གུང་སེང་ཕྱིན་པའི་སྒང་ལ་ཡང་སྤྱི་མཐུན་གྱི་ས་ཁུལ་བོད་རིགས་ཚོ་ཡོད་སའི་སྒང་ལ་ཡང་ད་གང་ལ་གང་འཚམ་ཅིག་སི་སི་ཊར་གཞིས་ཆགས་ཟེར་དེ་སྤུན་སྲིང་གི་གཞིས་ཆགས་ཀྱི་རྒྱབ་ལྗོངས་དང་དེ་གི་ལྟ་གྲུབ། མ་འོངས་བྱེད་ཕྱོགས་ག་རེ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གསལ་བསྒྲགས་གནང་དགོས་ཀྱི་འདུག་ཞེས་བྱས་ནས་བཀའ་ཤག་བཀའ་ཕེབས་པ་གཞིར་བཟུང་གིས་གསལ་བསྒྲགས་གང་ལ་གང་འཚམ་ཞུས་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཡང་བར་ལམ་ཉེ་ཆར་སྐུ་ངོ་སྲིད་སྐྱོང་ནིའུ་ཡོག་ཁུལ་ལ་ཡང་ཆིབས་བསྒྱུར་གནང་པ་ཞིག་སྒང་ལ་ཡང་སྤྱི་མཐུན་ཚོགས་པའི་སྒང་ལ་ཡང་འདུག་ད་བོད་རིགས་སྤྱི་ཡོངས་ཐོག་ལ་ཡང་ད་ལྟ་སྤུན་སྲིང་གཞིས་ཆགས་སྐོར་ལ་བཀའ་སློབ་ཅིག་འདུག་ཕེབས་ཡོད་རེད། དེ་ཕེབས་ཚར་བའི་རྗེས་ལ་ཡང་ནས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་ངོས་ནས་ཡང་དེ་དངོས་གནས་དྲང་གནས་ཅིག་གི་གསར་གཏོད་ཀྱི་རྣམ་པ་ཅིག་དང་ཆིག་སྒྲིལ་གྱི་རྣམ་པ་ཡོད་བསྡད་པ་དེ་འདྲའི་ཅིག་གི་ཐོག་ནས་མ་འོངས་རང་ཁ་རང་གསོ་ཐུབ་ཡག་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས། ཨ་ནི་སྲིད་སྐྱོང་ཕེབས་གྲུབ་པའི་རྗེས་ལ་ཁོ་རང་ཚོ་ཕ་གིའི་ཚོགས་པ་རེད་ཅིག་སྒྲིག་འཛུགས་སྐྱིད་སྡུག་མང་པོ་ཞིག་ཡོད་པ་འདི་དེ་ཚོ་ལྷན་རྒྱས་ལ་བཀའ་བསྡུར་གནང་བྱས་ནས་ཚང་མས་གི་ད་འདི་ཞེ་པོ་ཡག་པོ་འདུག་ང་ཚོ་འདི་ད་རྒྱ་བོད་རིགས་ནང་ནས་ཡང་ད་སྤྱི་མཐུན་ཚོགས་པ་ཕ་གིའི་ས་ཁུལ་ཚང་མའི་ནང་ལ་ཡོད་རེད། མང་གི་ནང་རྒྱ་ཆེ་ཆུང་དང་ཚགས་ཚུད་ལོས་ཀྱི་ཅིག་གནས་སྟངས་མ་གཏོགས་ཅིག་ཚང་མའི་ནང་ལ་ཡོད་བསྡད་པ་ཞིག་རེད། ད་ཡོད་བསྡད་པའི་ནང་ནས་ད་ལྟ་ནིའུ་ཡོག་དེ་སྤྱི་མཐུན་ཚོགས་པ་དེ་མི་འབོར་ཆ་ནས་མང་ཤོས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་སྤྱི་ཡོངས་གནས་སྟངས་རེད་ཅིག་སྒྲིག་འཛུགས་ཐོག་ནས་ཡང་ཕ་གི་ད་ལྟ་ཚགས་ཚུད་ཤོས་འདྲ་ཞིག་ཆགས་བྱས་བསྡད་ཡོད་པ་ཡིན་དུས་ཁོ་རང་ཚོའི་ངོས་ནས་དང་དུ་བླངས་བྱས་བྱས་ནས་ད་རྒྱ་ཆེན་པོ་ཡིན་དུས་གཞིས་ཆགས་གཉིས་སྔ་དྲོའི་སྔོན་ལ་ཁོ་རང་ཚོས་ཐུགས་འགན་བཞེས་ཀྱི་ཡིན་ཞེས་བྱས་ནས་འདུག་ཞལ་བཞེས་ཐོབ་པ་རེད། ཡིན་དུས་སྒང་ལ་ཡང་ད་འདི་ཞལ་བཞེས་ཐོབ་པ་འདི་ཞེ་པོ་ཅིག་ཡག་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོ་ཡིག་ཆའི་གི་ལམ་ནས་ཕར་ཁ་པར་གི་ལམ་ནས་ཕར་ཚུར་ཅིག་ཞེ་པོ་གོ་བརྡ་སྤྲོད་རེས་བྱེད་ཟེར་གོ་དང་དངོས་སུ་ས་གནས་སྒང་ལ་སོ་སོའི་གི་གནས་ཚུལ་མཐོང་པ་གཉིས་དེ་མ་འདྲ་ཅིག་ཡིན་པ་ཡིན་དུས་དེ་ང་ཚོའི་གི་ཨ་ནི་ཁོ་རང་ཚོ་ཐོག་ལ་ཡང་རྒྱུན་ལས་གཉིས་གསུམ་ཅིག་དེ་རིང་རྒྱ་གར་ནང་ལ་ཚུར་ཕེབས། ས་ཁུལ་ཁོ་རང་ཚོ་འདེམས་སྒྲུག་བྱས་བཞག་པའི་གཞིས་ཆགས་གཉིས་ནང་ལ་དངོས་སུ་ཅིག་ཕེབས་བྱས་བྱས་ནས་ཨ་ནི་མི་མང་ཚོ་མཇལ་འཕྲད་ཅིག་གནང་། དེའི་ཐོག་ལ་ཡང་ང་ཚོའི་གི་ཅིག་ད་མང་ཚོགས་ཐོག་ལ་མར་རྒྱུན་ལས་ཚོ་ངོ་སྤྲོད་བྱས་གནང་། ཨ་ནི་ད་ལྟའི་གི་ཅིག་བཀའ་ཤག་ལྟ་གྲུབ་ཀྱི་དེའི་ཐོག་ནས་ཕྱག་ལས་གནང་ཕྱོགས་དང་མ་འོངས་བྱེད་ཕྱོགས་དེ་ཚོའི་རིགས་དེ་མང་ཚོགས་ཐོག་ལ་མར་གསལ་བསྒྲགས་བྱེད་ཡག་གི་བརྒྱུད་རིམ་ཅིག་དེ་རིང་འདུག་སེ་ཆགས་བྱས་བསྡད་ཡོད་རེད། བྱས། ད་ཁ་སང་ཁོ་རང་གཉིས་ཚུར་ཕེབས་ནས་དང་པོ་དེ་ང་ཚོ་ད་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ལ་ཡར་འདུག་སེ་ཕྱིན། མ་གིའི་མི་མང་ཚོ་ཚོགས་འཛོམས་བྱས། མཛད་སྒོ་སྟབས་བདེ་ཆེད་ང་ཚོ་ཞུས་བྱས་ནས་མང་ཚོགས་ཐོག་ལ་སྐུ་མགྲོན་རྣམ་པ་ཚོ་ངོ་སྤྲོད་ཞུས། ལས་དོན་བྱེད་ཕྱོགས་དང་མ་འོངས་ད་གང་ལྟར་མུ་མཐུད་བྱས་ང་ཚོའི་ལས་ཀ་དེ་རྒྱུན་འཁྱོངས་དགོས་ཀྱི་ཡོད་པ་ཡིན་དུས་དེའི་བྱེད་སྟངས་བྱེད་ལུགས་ག་འདྲ་ག་འདྲ་བྱེད་ཀྱི་རེད། དེ་ཚོའི་ཐོག་ལ་ཡང་མང་ཚོགས་ཐོག་ལ་གསལ་བསྒྲགས་བྱས་པ་རེད། དེ་ཙམ་མ་ཡིན་པའི་གི་མ་གིའི་ས་གནས་ཀྱི་ད་གང་ལྟར་ལས་ཀྱི་སྣེ་མོར་གཏོགས་བཞག་པའི་གི་གཅིག་གི་ས་གནས་འགོ་འཛིན། མཉམ་འབྲེལ་ཚོགས་གཙོ། རང་བཙན་ཚོགས་ཆུང་། ས་གནས་འཐུས་ཚོགས། ད་ག་ནང་བཞིན་ད་གཞོན་ནུ་བུ་མོ་བུད་མེད་དང་གཅིག་དེ་འདྲ་གི་ཚོགས་པ་ད་ཁག་མང་པོ་བྱས་པ་ཡིན་དུས། ང་ཚོའི་གི་ད་ལྟ་སྤྱི་མཐུན་ཚོགས་པ་དང་གཅིག་དེ་འདྲ་གི་མཉམ་དུ་ལས་གཞི་སྤུན་སྲིང་གཞིས་ཆགས་དེ་ག་ཚོད་ཚགས་ཚུད་པོ་ཡོང་མ་ཡོང་ཟེར་ཡ་ཁོ་ཨང་ཀང་རྒྱ་ཆེ་མང་ཚོགས་ཀྱི་གཅིག་ཕ་གི་གི་ག་རེ་ཟེར་དགོས་རེད། མཉམ་ཞུགས་དང་གཅིག་དེ་འདྲའི་གི་ལམ་ནས་ཡ་མཉམ་རུབ་ཀྱི་ལས་དོན་ག་ཚོད་གྲུབ་འབྲས་ཐོན་མ་ཐོན་སྒང་ལ་ཡ་གང་ལ་གང་འཚམ་རག་ལས་ཀྱི་ཡོད་པ་ཡིན་དུས། ང་ཚོའི་གི་ད་གང་ལྟར་ཕ་གི་ནང་ལ་ཡ་ཚོགས་པ་སྐྱིད་སྡུག་གང་ལ་གང་འཚམ་ཅིག་གི་ཚོགས་མི་གཅིག་གི་ཚོགས་ཆུང་ཞིག་ཟུར་དུ་བཙུགས། དེ་བཙུགས་པ་དེའི་ཐོག་ནས་ཡང་ནི་མ་འོངས་པ་ལ་ཡང་ད་ལས་དོན་བྱེད་ཕྱོགས་དེ་ཚོ་རེད་དེ། འབྲེལ་བ་གནང་ཡ་དེ་ཚོ་གཙོ་བོ་ས་གནས་སོ་སོའི་འགོ་འཛིན་གྱི་གཙོ་བོ་འགན་བཞེས་པའི་ཐོག་ནས་ཡང་ཐད་ཀར་འབྲེལ་བ་གནང་ཡ་གི་དེ་འདྲ་ཅིག་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་རེད། དེ་ནས་ང་ཚོ་ནང་མ་གི་ཧུན་སུར་དེ་ཚར་བའི་རྗེས་ལ་ཡང་ནི་བན་དྷ་ར་ལ་ཕར་འདུག་ཕེབས་པ་རེད། བན་དྷ་ར་ལ་ད་ག་ནང་བཞིན་མི་མང་ཚོ་ཅིག་ཚོགས་འཛོམས་ཐོག་ལ་ཡང་ཅིག་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་ཅིག་འགན་ཡོད་མཁན་ཚོ་གི་བཞུགས་མོལ་གྱི་ཚོགས་འདུ་ཅིག་བྱས། དེའི་ཐོག་ལ་ཡང་ཚོགས་ཆུང་དེ་ཚོ་བསྐོ་འཛུགས་གནང་བྱས་བྱས་ནས་ད་མ་འོངས་ལས་དོན་བྱེད་ཡ་དེ་ཚོ་རེད་དེ། ང་ཚོས་ངོ་སྤྲོད་གོ་ཚར་བའི་རྗེས་ལ་ཡང་ནང་སྲིད་ལས་ཁུངས་དེའི་དཀྱིལ་དེ་ཡང་འཛུལ་བྱས་བྱས་ནས་བརྒྱུད་རིམ་མང་པོ་ཞེ་པོ་ཞིག་ད་ཁོ་མི་དགོས་ཡ་གི་ཐད་ཀར་ཕྱག་ལས་གནང་ཐུབ་ཡ་གི་དགོངས་པ་དེ་བཞེས་བྱས་བྱས་ནས་ད་ཁོ་རང་ཚོ་ངོ་སྤྲོད་གོ་ཆ་ཚང་ཞུས་བྱས་ནས་ལས་ཀ་གནང་ཡ་འགོ་འཛུགས་ཅིག་ད་ད་རིང་འདུག་དངོས་སུ་ཞུས་ཐུབ་པ་རེད། སོང་ཙང་ད་ད་རིང་འགོ་འཛུགས་ཙམ་རེད་མ་གཏོགས་ཅིག་གིས་ང་ཚོས་ཀྱི་ཅིག་ཞེ་པོ་ལས་གཞི་རྒྱ་ཆེན་པོ་དེ་འདྲས་ཀྱི་ཅིག་ལམ་སང་ང་ཚོ་འགོ་བཙུགས་བྱེད་ཐུབ་ཡ་ཡོད་མ་རེད་དེ། དེ་ད་ལྟ་དགོས་པ་དེ་ཟེར་མ་རེད། ད་གནད་འགག་གཙོ་བོ་དེ་ད་ལྟ་ང་ཚོའི་གི་ཅིག་གི་གཙོ་ཆེ་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པ་ཕ་གི་ནང་ལ་ཡོད་བསྡད་པ་དེ་དང་རྒྱ་གར་ནང་ལ་ཡོད་བསྡད་པའི་གི་ད་གཞིས་ཆགས་དེ་ཚོའི་རིགས་དེ་གཅིག་གཅིག་ལ་ཡང་འབྲེལ་བ་དེ་དམ་ཟབ་ཞེ་པོ་ཅིག་ཡོང་བ་ལ་ཡང་གཙོ་ཆེ་ཤོས་ང་ཚོ་དགོངས་པ་དེ་བཞེས་པ་རེད། དེ་འབྲེལ་བ་དེ་ཡག་པོ་ཅིག་ཆགས་པའི་གི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་གསར་གཏོད་ཀྱི་ལས་གཞི་ད་ག་རེ་ག་རེ་ག་རེ་སྤེལ་དགོས་འདུག་ད་ང་ཚོ་ལས་རིམ་མང་པོ་ཡོད་རེད། དེ་ནང་ལ་གཅིག་གྱུར་ལས་རིམ་ཁོ་སྤེལ་ཡ་བྱེད། ད་ལས་རིམ་འདིའི་གི་ཐོག་ནས་ཡ་ཨ་ནི་མི་མང་ཚོ་རང་བཞིན་རང་ཁ་རང་གསོ་ཟེར་ཡ་གི་གནས་སྟངས་ཁོ་ཡོང་བ་ཅིག་དགོངས་པ་གཙོ་བོ་དེ་བཞེས་གནང་བ་རེད། ལགས་སོ། ད་དེ་ནས་དྲི་བ་གཉིས་པ་འདི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཞུ་ཡ་ཡིན། ད་གོང་དུ་ད་ལྟ་རོབ་ཞིག་ནང་སྲིད་དྲུང་ཆེ་གིས་གསུངས་གནང་སོང་། ད་ཅིག་གི་ད་ལྟའི་ད་སྤྱི་མཐུན་ཚོགས་པ་ཅིག་མ་འདྲ་བ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་དེ་ཅིག་སྤྱི་མཐུན་ཚོགས་པའི་ནང་ལ་ཚོགས་མི་མང་པོ་ཡོད་མཁན་གྱི་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་ད་ཧུན་སུར་རབ་རྒྱས་གླིང་དང་བན་དྷ་ར་ནོར་རྒྱས་གླིང་ལ་ཡ་འདུག་སེ་ད་གཟིགས་རྟོག་གནང་ཡ་གི་འདུག་སེ་ཐག་གཅོད་བྱུང་ཡ་འདི་ལ་ཅིག་ཐག་གཅོད་བྱུང་སྟངས་འགྲོ་དེ་ག་འདྲ་བྱུང་། དེ་ཡིན་དུས་ཁ་སྤྱིར་བཏང་ནས་ད་ཅིག་ཚོགས་མི་མང་པོ་ཡོད་དུས་ཅིག་ཡང་བསམ་ཚུལ་མང་པོ་ཡོང་སྲིད་ཀྱི་རེད། ད་དེ་འདྲ་ཡིན་དུས་ཅིག་ད་ལྟའི་གི་ལས་གཞི་འདི་ལ་ཡ་རྒྱབ་སྐྱོར་གནང་ཡ་གི་ཐག་གཅོད་བྱུང་སྟངས་ཅིག་ཡོད་ར། དེ་བརྒྱུད་རིམ་དེ་ག་འདྲ་རེད། འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་ལགས་སོ། ད་ཐོག་མ་དེ་ལ་ཡ་ད་རེས་འདི་བརྙན་འཕྲིན་བརྒྱུད་ནས་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོ་སྐབས་གནང་བ་ཡ་ཐུགས་རྗེ་ཆེ། ཨ་ནི་གཙོ་བོ་དེ་ལ་ད་ལྟ་ནང་སྲིད་དྲུང་ཆེ་སྐུ་ངོ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་ཆ་ཚང་ཅིག་གནང་སོང་། ད་བརྒྱུད་རིམ་འདྲ་བོ་བྱས་པ་ན་བཀའ་བློན་ཁྲི་པའི་གི་ལྟ་གྲུབ་ཀྱི་འོག་ནས་2012ལོ་ལ་ཡ་སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་གནང་བྱས་ཆང་རི་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་32ལྷག་ཅིག་མཉམ་རུབ་ཀྱི་ཐོག་ནས་དོན་གཅོད་དབུ་བཞུགས་ཀྱི་ཐོག་ནས་ཚོགས་འདུ་ཚུགས་གནང་གི་ཡོད་རེད། འདིའི་ནང་ལ་ཡ་སྐུ་ངོ་སྲིད་སྐྱོང་སྐུ་མགྲོན་གཙོ་བོ་ལ་ཡ་སྔ་དྲོའི་གི་མཛད་སྒོ་ལ་ཡ་ཆིབས་བསྒྱུར་གནང་བཀའ་སློབ་གནང་སོང་། དེའི་སྐབས་དུ་ང་ཚོ་རྒྱུན་ལས་ཆ་ཚང་དང་ད་ས་གནས་དེ་ནིའུ་ཡོག་ལ་ཡིན་པ་སོང་ཙང་རྒྱུན་ལས་རྙིང་པ་ཡི་ཁ་ཤས་ཕེབས་ཤག་ཚོགས་གཙོ་ཟུར་པ་ཡི་ཁ་ཤས་ཡོད་ས་ཡོད། ང་ཚོ་གོ་བསྡུར་བྱས་རྗེས་འདི་ལ་ཡ་དངོས་གནས་དང་དུ་ལེན་བྱས་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་དེ་ད་ལྟ་སྐུ་ངོ་གསུངས་པ་ནང་ལྟར་རེད། ཅིག་ད་ཕྱི་རྒྱལ་ལ་ཡོད་པའི་གི་བོད་པའི་གི་གནས་སྡོད་བྱེད་ས་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཆེ་ཤོས་ཆགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་དངོས་གནས་རྒྱབ་སྐྱོར་ཞུ་དགོས་ཀྱི་རེད། འདིའི་སྐབས་དུ་ལ་ཡ་ཆ་ཚང་འཛོམས་བྱས་ནས་སྤྱི་མོས་ཀྱི་ཨ་ནི་ང་ཚོས་དེའི་ལས་གཞི་ལ་ཡ་རྒྱབ་སྐྱོར་ཡོད་ཞུས་པ་རེད། བར་ལམ་ཅིག་ནས་ང་ཚོས་དོན་གཅོད་ལ་འབྲེལ་བ་ཞུས་པ་རེད། ད་ལྟའི་ལས་གཞི་དེ་གི་དབུ་འཛུགས་དེ་ད་ལྟ་ཅིག་གནས་སྐབས་ཅིག་ལ་ད་ལྟ་ཅིག་ད་འགྲོ་དང་འགྲོ་བཞིན་པ་རེད་ཅེས་བཀའ་མོལ་གནང་བཀའ་གནང་བྱུང་། དེ་ནས་ད་ལྟ་སྐུ་ངོ་གསུངས་པ་ནང་ལྟར་རེད། སྐུ་ངོ་ཕལ་ཆེར་2013གྱི་ཕྱི་ཟླ་9པའི་ནང་ལ་རེད་པ། སྐུ་ངོ་ཆིབས་བསྒྱུར་གནང་བྱས་ཕ་གི་ནང་ལ་ཡང་བསྐྱར་དུ་ལས་གཞི་ལ་ཡ་ངོ་སྤྲོད་ཞིག་གནང་བ་རེད། དེ་ནས་བརྒྱུད་རིམ་འདི་འདྲ་ཅིག་ཐོག་ནས་ད་ཟླ་བ་གཅིག་ཅིག་སྔོན་ལ་ སྐུ་ངོ་ལ་ཡང་ང་ཚོས་འབྲེལ་བ་བྱས། ནང་སྲིད་ལ་ཡང་འབྲེལ་བ་བྱས། ཐོག་མ་སྐུ་ངོ་བརྒྱུད་ནས་ང་ཚོ་ཞལ་པར་ཐོག་ལ་འབྲེལ་བ་བྱུང་བའི་སྐབས་མཚམས་ལ་སྐུ་ངོ་ལྷོ་ཕྱོགས་ལ་མར་ཕེབས་དེ་འདྲ་དུས་ཚོད་འཁེལ་བསྡད་ཤག་སྟབས་ལེགས་པ་ཅིག་ལ། སྐུ་ངོ་གིས་གལ་སྲིད་དུས་ཚོད་འདིའི་ཐོག་ལ་ཡང་ཡོང་ཐུབ་ཀྱི་ཡོད་པ་ཡིན་ན་སྐུ་ངོའི་མཉམ་དུ་ཕེབས་ཀྱི་ཞལ་བཞེས་ཐོབ་དུས་ང་ཚོ་ལ་ད་འདི་སྐལ་པ་བཟང་པོ་ཞེ་པོ་ཅིག་གོ་སྐབས་ཡག་པོ་ཞེ་པོ་ཅིག་ཡིན་དུས་ང་ཚོས་དེའི་གོ་སྐབས་དེ་ལེན་བྱས་རྒྱུན་ལས་དེ་མ་ཐག་ཏུ་ཚོགས་འདུ་འཛོམས། ལྷག་པར་དུ་སྐུ་ངོ་ལ་ཡང་ང་ཚོས་ཞལ་པར་བརྒྱུད་ནས་རྒྱུན་ལས་ཆ་ཚང་ཡོད་ས་ནས་ཡང་ཁ་པར་ཐོག་ནས་ཚང་མས་ཀྱིས་གསན་ཐུབ་པའི་ཐོག་ནས་ང་ཚོ་བཀའ་བསྡུར་ཞུས། དེ་ཞུས་པའི་སྐབས་མཚམས་ལ་ད་ཁྱེད་རང་ད་ལྟ་གསུངས་པ་ནང་ལྟར་རེད། གདམ་ཡས་ཀྱི་འཆར་གཞི་དེ་སྔས་མ་དང་པོའི་ཆ་ལ་ང་ཚོས་བན་དྷ་ར་དང་མན་པད་གཉིས་ཆགས་བསྡད་ཡོད་རེད། ད་འདི་ཡང་ནང་སྲིད་ཀྱི་གཏན་འབེབས་འོག་ནས་ས་གནས་ད་གཞིས་ཆགས་10་ལ་འོང་སྟེ། ད་ཅི་ག་སོགས་ད་རྩ་བའི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་གཞུང་། ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྐྱོང་འོག་ལ་གཞིས་ཆགས་ཁག་ཆ་ཚང་ཡག་པོ་འདུག་སྟེ། ཡིན་པ་ཡིན་ན་ད་ཁོ་ཅིག་རྩེ་བཏོག་རྒྱག་ཅིག་མ་བང་རིམ་སྒྲིག་ཡོང་དུས་ཡག་སྡུག་ལབ་ཡ་དེ་ཡོང་གི་ཡོད་རེད་བ། དེ་འདྲའི་སོང་ཙང་10འི་ནང་ནས་ཡ་དེ་འཁེལ་གྱི་ཡོད་རེད། ང་ཚོ་བཀའ་བསྡུར་བྱུང་རྗེས་འདུག་བྱུང་བ་རེད། དེའི་སྐབས་ནས་ཡང་ད་ལྟ་མན་པད་ལ་ཡ་ད་ཅིག་འགྲོ་སྐྱོད་ཀྱི་ཡང་ལག་འཁྱེར་དང་བསྟུན་པའི་གི་ཏོག་ཙམ་ཅིག་ད་ཁྲིམས་མཐུན་གཞི་བཟུང་གི་ཏག་ཏག་ཅིག་མེད་པ་དང་དུས་ཚོད་འགོར་ཡས་ཡོད་པ་སོང་ཙང་། ད་10འི་ནང་ནས་ཧོན་སུར་ཡོད་པ་སོང་ཙང་རྒྱུན་ལས་བཀའ་བསྡུར་གྱི་ཐོག་ནས་ང་ཚོས་ཧོན་སུར་གདམ་ཡས་ཀྱི་དེ་རྒྱུན་ལས་ཆ་ཚང་མང་མོས་ཀྱི་ཐོག་ནས་ང་ཚོས་ཞལ་པར་ཐོག་ནས་སྐུ་ངོ་དབུ་བཞུགས་ཀྱི་ཐོག་ལ་ང་ཚོས་བཀའ་བསྡུར་ཐུག་བྱུང་སོང་ལས་གཞི་འདྲ་བོ་ཞིག་ད་ལྟ་ལས་གཞི་འདིའི་སྐོར་ལ་ཡ་ཅིག་ཞུས་པ་ཡིན་ན་ད་ལྟ་སྐུ་ངོ་གསུངས་པ་ནང་ལྟར་རེད། གཙོ་བོ་འདི་གཞིས་ཆགས་ཁག་ཡ་ངོ་སྤྲོད་གནང་བྱས་ད་འབྲེལ་བ་བྱུང་ཐུབ་ཡས་དེ་རང་ང་ཚོའི་ངོས་ནས་དགེ་མཚན་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་ཅིག་མི་དང་མི་གི་འབྲེལ་བ་དེ་མེད་པ་ཡིན་ན་ཕར་ཕྱོགས་ཚུར་ཕྱོགས་ཀྱི་དཀའ་ངལ་དེ་མ་ཤེས་པ་བྱས། དཀའ་ངལ་ནང་ནས་ཡང་ཅིག་ཡང་དཀའ་ངལ་ཁ་ཤས་ཆུང་ཆུང་ཡིན་པ་གང་ཞིག་ལ་ཛ་དྲག་ཡོད་བསྡད་པ་དེ་མ་ཐག་ཏུ་ང་ཚོའི་ངོས་ནས་ཡང་རྒྱབ་སྐྱོར་ཞུ་ཐུབ་ཡས་དང་མཐུན་འགྱུར་ཅིག་བྱེད་ཐུབ་ཡས་ཀྱི་ལས་གཞི་དེ་འདྲའི་མང་པོ་ཅིག་ང་ཚོས་མཐོང་བྱུང་། ད་རེས་ཕ་གིའི་དངོས་སུ་ན་སྐུ་ངོ་བཀའ་གནང་བ་ནང་ལྟར་རེད། གཞིས་ཆགས་ཁག་ལ་ཕྱིན་པའི་སྐབས་མཚམས་ལ་དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ་ཅིག་ང་ཚོའི་ངོས་ནས་ཡག་པོ་ཡོང་ས་རེད་བསམ་པའི་གི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ད་ལྷག་པར་དུ་དེའི་ལས་གཞི་སྐོར་ལ་ཡ་ད་ལྟ་དཔེར་ན་ཅིག་ས་གནས་ནང་གི་གནང་སྟངས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོའི་ངོས་ནས་ད་ལྟ་རྩ་བའི་སྤྱི་མཐུན་ཚོགས་པའི་སྐོར་ལ་ངས་ད་ལྟ་རྗེས་ལ་ངོ་སྤྲོད་ཞུ་ཡས་ཡིན། ཕ་གིའི་ནང་ལོགས་ཀྱི་དཔལ་འབྱོར་བསྡུ་རུབ་ཀྱི་གནས་སྟངས་དེ་ད་ལྟའི་ང་ཚོ་ཏོག་ཙམ་ཅིག་ང་རང་ཚོ་ཚོགས་ཁང་ཆེན་པོ་ཅིག་སྤུས་གཟིགས་གྲུབ་ཚར་རེད། དེ་འདྲའི་གི་ཐོག་ནས་ཡང་ལས་གཞི་ཅིག་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ད་ལོ་གཅིག་གི་ནང་ལ་ཡ་ད་ལྟ་འདིའི་གི་ཐོག་ལས་གཞི་འདིའི་གི་ཐོག་ལ་རང་དཔོན་རིགས་ད་ལྟ་ལས་གཞི་ཐོག་ལ་རང་དཔལ་འབྱོར་འདུ་འགོད་ཆེན་པོ་ཅིག་ནིའུ་ཡོག་ནང་ལ་ཡོད་པའི་བོད་པའི་གི་ད་ཚོགས་པ་ཁག་ཆེ་ཁག་རེད། ལྷག་པར་དུ་སྐྱིད་སྡུག་ཁག་ཚང་མའི་མཉམ་ཞུགས་ཀྱི་ཐོག་ནས་ཅིག་དཔལ་འབྱོར་འདུ་འགོད་བྱས། དེའི་གི་ག་རེ་བྱུང་བ་དེ་ཨ་ནི་གཞིས་ཆགས་ཁག་གཉིས་ལ་ད་འདི་ཡང་ལས་གཞིའི་ངོ་བོའི་ཐོག་ནས་ཆ་བགོས་བྱས་བྱས་ང་ཚོས་ནང་སྲིད་ཀྱི་བཀའ་སློབ་དང་ཨ་ནི་གཞིས་ཆགས་གཞིས་འགོ་ལ་ཡང་འབྲེལ་བ་བྱས་བྱས་བཏང་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡིན། མ་ཟད་ཀྱི་ད་ཕྱིས་སུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཤེས་རིག་ནང་ནས་སློབ་གྲྭ་ཐོན་བཞག་པ་དང་གཞིས་ཆགས་ཁག་ནས་ཐོན་བཞག་པ་དང་དེ་འདྲས་ཀྱི་ཅིག་1000་རེད། ད་དེ་མིན་སོ་སོ་སོ་སྒེར་གྱིས་ཕྱིན་པ་རེད། ཅེས་ཨ་རི་ནང་ལ་ཡང་མང་པོ་ཡོད་པ་སོང་ཙང་ད་འདི་གས་སོ་སོའི་འཚོ་བའི་གནས་སྟངས་དང་སློབ་སྦྱོང་གི་ཐོག་ནས་ཕ་གིར་ག་ལ་གང་འཚམ་སྤྱད་བྱས་ད་དེང་སང་ལས་ཀ་ཡག་པོ་ཡོད་པ་སོང་ཙང་འདི་གས་ནང་ནས་ཡང་ཅིག་གཞིས་ཆགས་ཁག་ནང་ལ་ཡོད་པའི་གི་ལས་གཞི་མང་པོ་ལ་ཡང་རྒྱབ་སྐྱོར་གནང་ཡས་ཀྱི་འདུན་པ་ཡང་བྱེད་ཀྱི་འདུག་རྒྱབ་སྐྱོར་གནང་དང་གནང་བཞིན་པ་རེད་ཤག་འདི་ག་དེ་ལ་དེའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ང་ཅིག་ཕ་མ་ཉམ་ཐག་ཡིན། ཡིན་པ་ཡིན་ནའི་ཤེས་རིག་དང་ད་ཅིག་ང་ཚོའི་དབུས་བཙན་བྱོལ་གཞུང་གི་ཐུགས་རྗེ་བཀའ་དྲིན་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་སློབ་གྲྭ་གྲྭ་ལ་ཕྲན་བུ་འགྲོ་ཡས་གོ་སྐབས་བྱུང་། ཕ་གིར་སླེབས་བྱས་སློབ་སྦྱོང་བྱས་པ་ཡིན། འདི་འདྲ་ཡིན་པ་སོང་ཙང་ད་ལྟ་དངུལ་གྲྭ་ལ་ཕྲན་བུ་བསགས་ཀྱི་འདུག་འདིའི་གི་ཐོག་ལ་ཡ་ཅིག་ཕ་གིའི་ནང་ལོགས་ཡོད་པའི་གི་ད་མི་རྩ་བའི་ཤེས་རིག་གི་གཟིགས་སྐྱོང་འོག་ལ་ཡ་སློབ་ཡོན་ཆ་ཚང་གནང་དགོས་རེད། དེ་འདྲའི་གི་ཐོག་ལ་ཡང་མཐུན་འགྱུར་ཅིག་ད་གྲྭ་ལ་ཕྲན་བུ་མ་འདང་མཁན་དེ་འདྲ་དང་ཕ་མ་དཔལ་འབྱོར་གྱི་གནས་སྟངས་ཏོག་ཙམ་ཞན་པ་དེ་གས་ལ་ཡ་རོགས་པ་གནང་ཡས་ཀྱི་འདོད་པ་ཡོད། ཁ་ཤས་ཡང་རྒན་གསོ་ཁང་ལ་ཡ་ཅིག་གནང་ཡས་ཀྱི་འདོད་པ་ཡོད། ད་འདི་ལ་འགྲེལ་བཤད་མང་པོ་རེད། དཔེར་ན་ཁོ་རང་ཚོ་སྙིང་རྗེ་ཕ་མ་འདས་གྲོངས་ཕྱིན་ཨ་རི་ནང་ཚུར་ཕེབས་མ་འདུག་འདི་འདྲའི་གི་ཐོག་ལ་ཡ་གནང་ཡས་འདོད་པ་ཡོད། ཡང་ཁ་ཤས་ཀྱིས་སློབ་གྲྭའི་གི་རྩེད་མོའི་ལས་གཞི་རང་ལ་ཡ་རྒྱབ་སྐྱོར་གནང་གི་ཡོད། ད་འདི་འདྲའི་གི་ལས་གཞི་མང་པོ་བྱུང་གི་འདུག་འདི་ང་ཚོ་ཕ་གིར་ཕྱིན་བྱས་གོ་བསྡུར་ཞུས་བྱས་ནས་མར་རིམ་པས་ནང་སྲིད་བརྒྱུད་ནས་གཞིས་འགོ་ལ་ཡ་མར་གནང་ཡ་ཡིན། ད་ལྟའི་རྩིས་གཞི་ལ་ལའང་གནས་སྟངས་འདི་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་ཐོག་མ་དེ་ལ་ཡ་ཁོང་དྲུང་ཆེ་གཙོས་པའི་གི་ནང་སྲིད་ལྷན་ཁང་གི་འོག་ནས་ད་རེས་དངོས་གནས་མཐུན་འགྱུར་ཞེ་དྲག་གནང་སོང་། ལྷག་པར་དུ་གཞིས་ཆགས་ཁག་ལ་ཡ་འགྲོ་བའི་སྐབས་མཚམས་ལ་ཁོ་རང་ཚོ་གི་ཅིག་དགོངས་ཚུལ་རེད། ཅིག་ང་ཚོ་ངོས་ལ་ཡ་ངོས་ལེན་གནང་ཡ་རེད། འདི་གས་ཞེ་དྲག་ཡག་པོ་གནང་བྱུང་། དེ་ཡིན་དུས་འབྲེལ་ཡོད་ཀྱི་སྐུ་ངོ་གཙོས་པའི་གི་ལྷན་ཁང་གི་བཀའ་བློན་རེད། ད་ག་ནང་བཞིན་གྱི་ནང་སྲིད་ཀྱི་ཆ་ཚང་ལྷག་པར་དུ་ད་དཔེར་ན་ནི་རྡ་རམ་ས་ལའི་གི་ད་ཁོ་ཅིག་ཆ་ཚང་ལ་ཡ་ལས་ཀྱི་སྣེ་མོར་གཏོགས་པ་ཆ་ཚང་ལ་ཡ་ནི་བཀའ་དྲིན་ཆེ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ནས་ད་ད་ལྟ་སྐུ་ངོ་འཕྲིན་ལས་ལ་དྲི་བ་ཡང་བསྐྱར་ཞུ་ཡ་ཅིག་ལ་ཡ་ད་གོང་དུ་རོབ་ཅིག་གསུངས་སོང་། ད་ད་ལྟ་ཅིག་ལས་གཞི་འདིའི་ནང་ལོགས་ལ་ཡ་རོགས་པ་གནང་ཡ་བརྗོད་རོགས་འདི་ད་ལྟ་གཞིས་ཆགས་གཉིས་འདི་ཅིག་གཞིས་ཆགས་གཉིས་སྤྱི་ཡོངས་ལ་གནང་ཡ་རེད། ཡང་ཅིག་གཞིས་ཆགས་འདི་གཉིས་ནང་ལོགས་ནས་ཡང་ཁྱིམ་ཚང་སྒེར་རེ་རེ་ལ་ཡང་ཅིག་ ཅིག་འཚོ་བའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡང་སྒེར་རེ་རེ་ལ་གནང་ཡ་རེད། དཔེར་ན་ཆ་བཞག་ན་ཅིག་ད་ད་ལྟ་གོང་དུ་གསུང་ཡ་གསུངས་སོང་། ད་ཅིག་རོགས་པ་གནང་ས་ཅིག་ད་དཔེར་ན་ཆ་བཞག་ན་སློབ་ཕྲུག་གི་ཤེས་ཡོན་རེད། ཡང་གཞིས་ཆགས་ཁག་ནང་འཕྲོད་བསྟེན་གྱི་ཐོག་འབྲེལ་བའི་རེད། ཡང་ན་ཅིག་རྒན་འཁོགས་འཚོ་སྣོན། ད་ག་ནང་བཞིན་ཡང་ཉམ་ཐག་ལ་ཡང་དཔལ་འབྱོར་གྱི་རོགས་རམ་བྱ་རེད། ད་ཅིག་རོགས་པ་གནང་ས་འགྲོ་བརྗོད་རོགས། ད་ཅིག་འདི་ཚོ་གཙོ་བོ་གཙོ་བོ་འདི་ག་རེ་ག་རེ་ད་ལྟ་འཆར་གཞི་ག་རེ་རེད་ཟེར་དྲིས་པས། གཙོ་བོ་དེ་འདི་རེད་ལ། ང་ཚོའི་ངོས་ནས་འདི་ཆ་དེ་མིན་མ་ཞུས་པ་བྱས། ད་ལྟ་གོང་ད་གིན་གོང་དུ་ངོ་སྤྲོད་ནང་ལ་གསུངས་གནང་སོང་། ཕ་གིའི་ས་གནས་རང་གི་གནས་སྟངས་ལ་གཞིགས་པའི་གི་ཚོགས་ཆུང་ཞིག་བཙུགས་གནང་ཡོད་རེད། ཚོགས་ཆུང་ཁོ་རང་ཚོས་ཀྱི་བང་རིམ་ཅིག་བསྒྲིགས་བྱས་ནས་ང་ཚོ་ལ་ཡ་བཀའ་མངགས་གནང་ཡ་རེད། འདི་གཞི་བཟུང་གིས་ང་ཚོའི་ངོས་ནས་ཕ་གིར་ཕྱིན་བྱས་ཅིག་ག་ཚོད་ད་ཁོ་ཛ་དྲག་ག་རེ་འདུག་འདི་ལ་དཔག་པའི་གི་ང་ཚོའི་ངོས་ནས་མར་བྱེད་ཡས་ཀྱི་འདུན་པ་ཡོད། ཡིན་པ་ཡིན་ནའི་སྒེར་རི་ངོས་ནས་ཞུ་ཡས་འདི་ཕལ་ཆེར་ད་ལྟའི་རྩིས་གཞི་ལ་ལས་རིམ་འདིའི་བརྒྱུད་ནས་ཡོང་གི་ཡོད་ཀྱི་མ་རེད་དྲན་གྱི་འདུག་ཡོང་གི་མ་རེད་བསམ་གྱི་འདུག་ལགས། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་གཞིས་ཆགས་ཀྱི་གཞིས་འགོ་བརྒྱུད་ནས་ཡིན་པ་སོང་ཙང་ཕ་གི་གི་གནས་སྟངས་ལ་གཞིགས་པའི་གི་དཔེ་ཆ་བཞག་ན་ད་དཔེ་མཚོན་ཙམ་ཞུས་པ་ཡིན་ན་འདི་གསུང་གི་འདུག་ཨ་ལ། ས་གནས་དཔེར་ན་ཁ་ཤས་ལ་ཡ་དཔེར་ན་ཕ་མ་དགུན་ཁའི་སུད་ཚོང་སྐབས་ལ་ཡ་སློབ་གྲྭའི་གི་གནས་སྟངས་འོག་ལ་ཡ་ཧོ་སི་ཊེལ་ལ་ཨ་ནི་མཐུན་འགྱུར་ཏོག་ཙམ་གནང་བ་ཡིན་ན། ཨ་ནི་ཅིག་དུས་རྒྱུན་ཅིག་ད་སློབ་གྲྭའི་གི་དུས་ཚོད་མ་ཡིན་པའི་སྐབས་ལ་ཡ་ནང་སྦྱོང་འདི་འདྲའི་དགེ་རྒན་གླས་བྱས་ནས་ད་ཊུ་ཤན་རེད་བ། དེ་འདྲའི་གནང་ཡས་ཀྱི་གོ་སྐབས་ལ་ཡ་མཐུན་འགྱུར་གནང་ན་ད་དེ་རུ་དཔེ་མཚོན་ཡོང་གི་འདུག་ད་འདིའི་གཙོ་བོ་འདི་ང་ཚོའི་ངོས་ནས་ས་གནས་ལ་ཡ་ཞེ་དྲག་རྒྱུས་མེད་སོང་ཙང་འདི་ཡིན་འདི་མིན་མ་ཞུས་པ་བྱས། ས་གནས་ཚོགས་ཆུང་འདི་གིས་རང་ཨ་ནི་ག་རེ་དགོས་ཀྱི་འདུག་འདི་བཀའ་མངགས་གནང་བ་ཡིན་ན་དེ་ཡང་ང་ཚོ་ཕ་གིར་ཕྱིན་བྱས་གོ་བསྡུར་བྱས་ནས་ཨ་ནི་ཛ་དྲག་དང་ཨ་ནི་ཕ་གིའི་གི་ད་དཔལ་འབྱོར་གྱི་གནས་བབ་ལ་བལྟས་པའི་གི་ང་ཚོས་མར་ཞུ་ཡས་ཡིན། དེ་གཞིས་འགོ་བརྒྱུད་ནས་ལའང་ཆ་ཚང་འདྲ་བོ་ཞིག་ལས་རིམ་འདྲ་བོ་ཞིག་དེ་འདྲ་ཞིག་གོ་སྒྲིག་ཞུས་ཡོད་རེད་ལགས། ལགས་སོ། དེ་ནས་ནང་སྲིད་དྲུང་ཆེ་ལ་ཞུ་ཡ་ཅིག་ལ་ཡ། ད་གོང་དུ་ད་སྤྱི་མཐུན་ཚོགས་པའི་གི་ད་ཅིག་ཚོགས་གཙོ་མཆོག་གིས་ད་ལྟ་གཞིས་ཆགས་བདམས་སྟངས་བརྗོད་ར། ད་ཁོང་གིས་གོང་དུ་གསུང་ཡ་གསུངས་སོང་། ད་གཞིས་ཆགས་ཁག་10་སུ་འདུག་སེ་བདམས་འདུག་ད་དེ་ཡིན་དུས་ཅིག་གཞིས་ཆགས་ཁག་བདམས་སྟངས་བརྗོད་ར། ད་རྒྱ་གར་ནང་ལ་གཞིས་ཆགས་ཅིག་ཁག་མང་པོ་ཡོད་དུས་འདི་བདམས་སྟངས་འདི་ག་འདྲ་ཡིན་མིན་འདི་ཅིག་སྐོར་ནས་ངོ་སྤྲོད་གནང་ན་ཞུ། ཅེས་གཞིས་ཆགས་སྤྱིར་བཏང་སོ་ནམ་ལ་ཡང་བརྟེན་པའི་གི་གཞིས་ཆགས་ཕལ་ཆེར་ཁག་12་ཙམ་ཞིག་ཡོད་རེད། འཚོ་རྟེན་དེ་སོ་ནམ་ལ་བརྟེན་ཞེས་བྱས་ནས། ད་འཚོ་རྟེན་དེ་ལག་ཤེས་བཟོ་གྲྭ་རང་ལ་བརྟེན་ཞེས་བྱས་ནས་བསྡད་མཁན་གྱི་གཞིས་ཆགས་ཕལ་ཆེར་20་ཙམ་ཞིག་ཡོད་རེད། ད་བཟོ་གཞིས་གཉིས་ཀྱི་ས་ཆ་ཁྲ་ལ་ཕྲན་བུ་ཡོད་བསྡད་པ་བྱས་ལག་ཤེས་ཡོད་བསྡད་པའི་གཞིས་ཆགས་ཕལ་ཆེར་12་ཙམ་ཞིག་རེད། བསྡོམས་པས་ད་གཞིས་ཆགས་བཟོ་གཞིས་སོ་ནམ་གཞིས་ཆགས་བཟོ་གཞིས་དང་འབྲེལ་བའི་གཞིས་ཆགས་ལག་ཤེས་ཀྱི་བཟོ་གྲྭ་མ་འདྲ་ཁག་གསུམ་ཙམ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ད་ལྟ་ང་ཚོ་ནང་སྲིད་ཀྱི་གཞིས་ཆགས་10་དེ་ངོས་འཛིན་གནང་ཡ་དེ་དེ་སྔ་ད་གཅིག་ས་ཆའི་གནས་སྟངས་རེད། གཅིག་གང་ཅིའི་ཆ་ནས་མཐུན་རྐྱེན་རེད། ཚང་མའི་གི་ཐོག་ནས་ཡང་དགོངས་པ་བཞེས་དགོས་ཀྱི་ཡོད་པ་ཡིན་དུས། དཀའ་ངལ་ཆེ་དེ་ང་ཚོ་བྱང་ཤར་ཁུལ་གྱི་གཞིས་ཆགས་གསུམ་དེ་ཏོག་ཙམ་ད་དཀའ་ངལ་ཆེ་ནང་ནས་བྱང་ཤར་གཞིས་ཆགས་གསུམ་དེ་དཀའ་ངལ་ཆེ་བརྩི་གི་ཡོད་རེད། དེ་ནས་དབུས་ལ་ཚུར་ཆ་བཞག་པ་ཡིན་ན་བན་དྷ་ར་ཨོ་རི་ས་ད་ལྟ་མེན་པཊ་གསུམ་དྲུག་ཆགས་ཀྱི་ཡོད་རེད། བྱས་ད་དེའི་སྒང་ལ་ཡར་འབྲས་ལྗོངས་ཀྱི་ཡ་གི་ད་ལྟ་ར་ཝང་ལ་གཞིས་ཆགས་དེ་དཀའ་ངལ་ག་ལེ་གང་ལ་གང་འཚམ་ཡང་གནས་སྟངས་ཀྱི་ཆ་ནས་ཡང་དཀའ་ངལ་ཅིག་ཡོད་རེད། དེའི་མདུན་བྱས་ཨ་ནི་ལ་དྭགས་དེ་རྩ་བའི་རྒྱ་ཆེན་པོ་དང་ཅིག་དེ་རེད་དེ་ཡ་གི་ད་ས་ཁུལ་ཁག་མང་པོ་བྱས་མི་འབོར་རྒྱ་ཆེན་པོ་བྱེད་དུས་སྒང་ལ་གནས་སྟངས་གང་ཅིའི་ཆ་ནས་ཡང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ལ་དྭགས་དེ་བྱས་ཙང་ད་གང་ལྟར་བསྡོམས་པའི་གཞིས་ཆགས་ཁག་10་ཙམ་ཞིག་ང་ཚོས་བདམས་སྟངས་འདུག་སེ་བྱས་བདམས་པ་རེད། ད་འདི་བདམས་བཞག་པ་འདི་གི་ཐོག་ནས་ཡང་ང་ཚོ་གི་ད་སྔ་དྲོའི་སྔོན་ལ་ཡང་ལས་གཞི་ད་ལྟ་འགོ་འཛུགས་རང་ཡིན་པ་ཡིན་དུས་འགོ་འཛུགས་བྱེད་ཡ་ཅིག་ཆེད་དུ་ཡང་གཞིས་ཆགས་དཀའ་ངལ་ཆེ་10་ཞིག་བདམས། 10་དེ་ཆ་ཚང་གྲ་སྒྲིག་ཚར་བའི་གི་མཚམས་ལ་ཡང་དེའི་རྗེས་ཀྱི་གཞིས་ཆགས་དེ་ཚོའི་རིགས་དེ་ཡང་ཁོ་ཛ་དྲག་ལོས་ལ་དཔག་པའི་མར་བང་སྒྲིག་བྱེད་བྱས་ནས་རིམ་པས་ད་གཏན་འཁེལ་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་དངོས་ཁྲིད་ལ་དྲི་བ་ཡང་བསྐྱར་ཞུ་ཡ་ཅིག་ལ་ཡ། ད་ད་ལྟའི་ཆ་ལ་ཡ་ད་ལས་གཞི་འདི་ད་ཅིག་འགོ་འཛུགས་གནང་ཚར་སོང་འདྲ་བོ་ཅིག་རེད། ད་ཅིག་ག་ལོ་ན་ད་ལྟ་ད་འདི་འདྲ་ཡིན་དུས་ཅིག་ལས་གཞི་འདིའི་ཐོག་ལ་ཡ་རོགས་རམ་གནང་ཡ་གི་ད་དཔལ་འབྱོར་བསྡུ་རུབ་འདི་ད་ཅིག་ཚོགས་པའི་ངོས་ནས་ག་འདྲ་གནང་གི་ཡོད་ན། ད་འདི་ད་ཅིག་ངས་གོང་དུ་རོབ་ཙམ་ཞུས་པ་ཡིན། ད་ཐོག་མར་ལས་གཞི་འདི་དབུ་འཛུགས་སྐབས་ལ་ཡ་ང་ཚོའི་ངོས་ནས་དང་པོ་ཅིག་ཕ་གིའི་གཞིས་ཆགས་ལ་ད་ལྟ་སྐུ་ངོ་བཀའ་གནང་བ་ནང་ལྟར་རེད། ཅིག་ཕ་གིར་ཕྱིན་བྱས་གཞིས་ཆགས་ཀྱི་གནས་སྟངས་ཅིག་ཤེས་པའི་ཐོག་ནས་ཨ་ནི་ག་རེ་དགོས་ཀྱི་འདུག་དེ་ལ་གཞིགས་པའི་གི་ཕ་གི་ལ་ཡ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ག་འདྲས་ཤིག་སྤེལ་དགོས་ས་རེད། ང་ཚོ་བཀའ་བསྡུར་གནང་ཡ་ལ་ཁྱད་པར་འགྲོ་ས་རེད། ཕ་གི་ས་གནས་སུ་དངོས་སུ་ཕྱིན་པ་ཡིན་ན། འདི་འདྲ་ཡིན་དུས་ང་ཚོ་ཕ་གིར་བཅར་བ་རེད། བཅར་བྱས་ནས་ཕ་གིར་ད་ང་ཚོ་ག་ལ་གང་འཚམ་མི་མང་ལ་ཡ་ཅིག་ག་ཚོད་སྔ་དྲོ་ཅིག་གོ་བསྡུར་ཅིག་ཞུས། ཉིན་རྒྱབ་ད་གིན་སྐུ་ངོ་གསུངས་པ་ནང་ལྟར་རེད། ད་བཞུགས་མོལ་ཚོགས་འདུ་དེ་ཡང་ད་ཅིག་གནད་ཡོད་ཀྱི་ས་གནས་ལ་ཡ་ལས་སྣེ་འཁྱེར་བསྡད་མཁན་ཆ་ཚང་མཉམ་དུ་གོ་བསྡུར་ཞུས་པའི་སྒང་ལ་ཁོ་རང་ཚོ་གི་དགོངས་ཚུལ་དེ་ཉིད་ངས་དཔེ་མཚོན་ཞུས་པ་ཙམ་རེད། དེ་འདྲའི་མང་པོ་ཞིག་གསུངས་གནང་སོང་། ད་ང་ཚོས་འདི་གའི་འདི་གི་གནས་སྟངས་ལ་གཞིགས་པའི་གི་ཕ་གིར་ང་ཚོ་ ས་གནས་ལ་ཡ་ཁ་སང་ང་ཚོ་མ་ཡོང་སྔོན་ལ་ཡང་གོ་བསྡུར་ཅིག་ཞུས་པ་ཡིན། གཞོན་ནུ་བུད་མེད་ཆུ་སྒང་གཙོས་པའི་གི་སྐྱིད་སྡུག་ཁག་20་ལྷག་ཞིག་ཡོད། དེ་ཚོ་མཉམ་དུ་གོ་བསྡུར་ཞུས་པ་ཡིན། ད་འདིའི་ནང་ནས་གཙོ་བོ་དེ་ང་ཚོས་ག་རེ་ཞུས་ན་ད་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡ་ད་ཕལ་ཆེར་ཕྱི་རྒྱལ་ནང་ལ་ཡོད་པའི་གི་དཔལ་འབྱོར་འདུ་འགོད་ཀྱི་ཁ་སོ་བ་ར་ད་གཙོ་བོ་དེ་མཚན་ཚོགས་དང་རིག་གཞུང་འཁྲབ་སྟོན་བརྒྱུད་ནས་ཡོང་གི་ཡོད་རེད། ད་མཚན་ཚོགས་ལ་ཡ་ང་ཚོས་ཅིག་ད་བོད་པའི་རིག་གཞུང་མ་ཉམས་ཡའི་ཆེད་དུ་ལ། ཐོག་མ་དེ་ལ་ཡ་ང་ཚོས་ཆུ་ཚོད་1་ནས་2་བར་ཅིག་གཞས་སྣ་འཁྲབ་སྟོན་དང་། ད་དེའི་ནང་ལ་ཡ་ཅིག་སོ་སོ་སོའི་ལུང་པའི་གི་ཡང་ཆས་གོས་དང་ལྡན་པའི་གི་གཞས་སྣ་གཟིགས་འབུལ་ཞུ་ཡ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་དེའི་གི་གཞུག་ལ་ཡ་ད་སྤྲོ་སྐྱིད་ཀྱི་ཐོག་ནས་མཚན་ཚོགས་རེད་བ། ད་ཌན་སི་པར་ཊི་ཅིག་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་འདི་ལ་ཡ་ནིའུ་ཡོག་མི་མང་གིས་ད་ལྟ་བར་དུ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བསྡད་ནས། དཔེ་མཚོན་ཞུས་པ་ཡིན་ན་ང་ཚོའི་འཁྲུངས་སྐར་ལོ་གསར་སྐབས་དུ་ལ་ཡ་མི་ཚོགས་ཆེན་པོ་ཞེ་དྲག་འཛོམས་ཀྱི་ཡོད་རེད། ཨ་ནི་འདི་འདྲའི་འཛོམས་པ་ཡིན། འཛོམས་པའི་སྐབས་དུ་ལ་ཡ་ད་ཅིག་ཆུ་གྲང་མོ་བཙོང་བྱས་ང་ཚོས་རིན་འབབ་ཞུ་ཡས་རེད། ཨ་ནི་དེའི་གི་དགོང་དྲོའི་གི་མཚན་ཚོགས་ཀྱི་ད་ཕྱག་འཁྱེར་བོད་ཁོང་རང་ཚོ་གཟིགས་རོགས་གནང་བྱས་ནས་ཡ་ཞལ་འདེབས་ད་ཞལ་འདེབས་རང་རེད་བྱུང་ནས། གལ་སྲིད་མི་མང་གི་རྒྱབ་སྐྱོར་ད་རྦད་དེ་དངོས་གནས་ཡག་པོ་ཞེ་པོ་ཅིག་ཐོབ་པའི་སྐབས་མཚམས་ལ་ང་ཚོས་དེའི་སྐབས་དུ་ལ་ཡ་མཚན་ཚོགས་གཅིག་ལ་ཡ་ང་ཚོས་དངུལ་དཔེ་མི་སྲིད་ཡག་པོ་བཟོ་ཐུབ་ཡོད་རེད། ད་ད་ལྟ་ཕ་གི་གི་ཅིག་གཙོ་བོ་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་གནས་སྟངས་ཅིག་འདི་ཆགས་བསྡད་ཡོད་རེད། ལྷན་རྒྱས་ཚོས་གསན་གསན་ཡོད་རེད། ད་ལྟ་བར་དུ་ལ་ཡ་བརྒྱུད་རིམ་ནང་ལ་ཡ་ཅིག་མང་པོ་ཅིག་ལས་ད་དཔེ་གཅིག་གཉིས་ཞུ་མི་དགོས་བྱས་ནས་མང་པོ་ཅིག་ཆ་ཚང་དེ་འདྲ་འགྲོ་བསྡད་ཡོད་རེད། ད་ད་དུང་འདིའི་སྒང་ལ་འདི་ལ་ལེགས་པའི་ཆ་ཅིག་གཞོན་སྐྱེས་མང་པོ་ཅིག་གིས་ད་མི་ཁོང་སྲིད་སྐྱོང་མཆོག་གིས་སྔོན་མ་ད་བཀའ་བློན་ཁྲི་པའི་གི་འོས་འདེམས་སྐབས་ནས་གཞོན་སྐྱེས་མང་པོ་ཅིག་ལ་ཡ་ཀུན་སློང་དང་ཚོར་སྣང་ཤུགས་ཆེན་པོ་ཅིག་བྱུང་བྱས་ནས། ད་ཆ་དངོས་གནས་སོ་སོ་བོད་པ་ཡིན་པ་དེ་སྤོབས་པ། ད་འདི་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ལྷག་པར་དུ་ཁོང་རང་གི་ཀེམ་པེན་སྐབས་ལ་དེ་འདྲ་བྱུང་བ་སོང་ཙང་། ཨ་ནི་ཅིག་གཞོན་སྐྱེས་མང་པོ་ཅིག་གིས་ཚུར་སོ་སོའི་གི་ད་ས་གནས་དང་སོ་སོའི་གི་གཞིས་ཆགས་ལ་ཡ་ཁ་གཏད་བྱས་ནས་ད་དངོས་གནས་རྒྱབ་སྐྱོར་གནང་དགོས་ཀྱི་འདུག་བྱེད་དུས་འདི་གས་ཀྱི་ད་སློབ་སྦྱོང་ཐོན་བྱས་ད་ལྟ་ལས་ཀ་ཡག་པོ་ཡོད་མཁན་འདི་གས་ཀྱི་ནུས་པ་ཚུར་གཅིག་ཏུ་སྒྲིལ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་དཔལ་འབྱོར་ངོས་ནས་ཡ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་ལྷག་པར་དུ་ང་ཚོ་སྐྱིད་སྡུག་ཁག་དང་ཆ་ཚང་གི་རྒྱབ་སྐྱོར་ཡོད་དུས། ང་ཚོའི་སྔ་དྲོའི་གི་མཛད་སྒོ་ནང་ལ་ཡ་ཅིག་ང་ཚོས་ད་ཞལ་འདེབས་ཚུལ་དུ་ཡང་ཨ་སྒོར་5་རེ་ཞུ་གི་ཡོད་རེད། ཁ་སང་ད་འདི་དཔེ་མཚོན་ཙམ་རེད། ད་ཐག་གཅོད་བྱུང་བ་གང་ཡང་མེད་དེ། ཡིན་པ་ཡིན་ན་ཁ་ཤས་ཀྱིས་ད་འདིའི་རྩིས་གཞི་འདི་ཨ་སྒོར་10་ཞུས་བྱས་ལྔ་ལས་གཞི་འདིའི་ཐོག་ལ་རང་གསོག་སྒྲུབ་བྱས་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་མིན་པའི་སྒེར་པ་སོ་སོ་གིས་ད་ངས་གོང་དུ་ཞུས་པ་ནང་ལྟར་རེད། སློབ་གྲྭ་རེད། ད་སྨན་ཁང་རེད། རྒན་གསོ་རེད། ད་དེ་འདྲའི་ཐོག་ལ་ཡ་རྒྱབ་སྐྱོར་གནང་གི་ཡིན་གསུང་མཁན་མང་པོ་རེད། ད་འདི་ཡིན་དུས་ང་ཚོའི་གི་ཅིག་དཔལ་འབྱོར་གྱི་བསྡུ་རུབ་ཀྱི་ལས་གཞི་ད་ལྟ་གནས་སྟངས་དེ་དེ་འདྲ་ཞིག་ད་འདི་ཡང་ལོ་མུ་མཐུད་ནས་བྱེད་ཀྱི་ཡོད་སོང་ཙང་། ང་ཚོའི་ངོས་ནས་100%ཡག་པོ་ཡོང་གི་རེད་ཅེས་ནས་ཞུ་འདོད་བྱུང་། ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་འདི་ནས་ནང་སྲིད་དྲུང་ཆེ་ལ་དྲི་བ་ཞུ་ཡ་ཅིག་ལ་ཡ། ད་2013་ལོ་སྤྱི་ཟླ་8་པའི་ནང་ལ་ཡ་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཏུ་ཡུ་རོབ་ཁག་ཅིག་ལ་ཡ་འཚམས་གཟིགས་ཕེབས་པའི་སྐབས་སུ་ལ་ཡ་ཨི་ཊ་ལི་བྱས་ཧྥ་རན་སི། སྦེལ་ཇམ་འདི་ནང་ཡོད་པའི་གི་ཨ་ནི་བོད་པ་ཚོ་ལ་ཡ་ད་ལྟ་སྤུན་སྲིང་ལས་གཞི་འདི་དང་འབྲེལ་བའི་སྐོར་ལ་ཡ་ཏུ་བཀའ་སློབ་གནང་ཡོད་རེད། སྐབས་དེ་དུས་ཨ་ནི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པ་ནས་ད་ལས་གཞི་འདི་ལ་ཡ་རོགས་རམ་དང་མཐུན་འགྱུར་གནང་ཡ་གི་འདུག་ཞེས་ཞལ་བཞེས་འདུག་གནང་འདུག་ད་ད་ལྟའི་ཆ་ལ་ཡ་ད་སྦེལ་ཇམ་སྤྱི་མཐུན་ཚོགས་པའི་གི་ད་ལྟའི་ཆ་ལ་ལས་གཞི་འདིའི་སྐོར་ལ་ཡ་ཅིག་རོགས་རམ་གནང་ཡ་གི་གནས་སྟངས་འདི་ག་པར་སླེབས་ཡོད། འདི་ཅིག་ཡ་གསུང་རོགས་གནང་ཞུ་གི་ཡིན། རེད། ན་ནིང་ད་བཀའ་ཤག་གི་ལས་བགོས་བསྐྱོན་པ་གཞིར་བཟུང་བཀའ་བློན་རྣམ་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གང་ལྟར་སྐབས་དེ་དུས་ཕལ་ཆེར་དེ་ཡིན་ས་ཡོད། ཞི་བདེའི་གཟེངས་རྟགས་ཀྱི་དུས་ཚོད་དང་སྟབས་བསྟུན་ཅིག་བྱས་ནས་ལས་བགོས་ཤིག་བསྐྱོན་བྱས་ཕེབས་ཡོད་རེད། དེ་ཕེབས་པའི་སྒང་ལ་ཡང་ནང་སྲིད་ཁོང་བཀའ་བློན་ད་ད་ལྟ་ཨི་ཊ་ལི་དང་དེ་གི་ཧྥ་རན་སི་དང་དེ་འདྲའི་གི་རྒྱལ་ཁབ་ཡུ་རོབ་ཀྱི་ནང་ལ་གང་ལ་གང་འཚམ་ཞིག་ཕེབས་ཡོད་རེད། ཕེབས་པ་གཞིར་བཟུང་གི་གང་ལྟར་མང་ཚོགས་ཀྱི་ཐོག་ནས་ཡང་རྒྱབ་སྐྱོར་དང་མ་སོང་ན་ཞེ་དྲག་ཤུགས་ཆེན་པོ་བྱུང་ཡོད་རེད། དེའི་ནང་ནས་ཡང་ད་ལྟ་སྦེལ་ཇམ་གྱི་གཞིས་ཆགས་ཕ་གིའི་སྤྱི་མཐུན་ཚོགས་པའི་གི་སྔ་དྲོའི་སྔོན་ལ་རང་དབང་ལ་ཁོང་ཚོས་གདམ་ཡག་གི་གཏན་འཁེལ་བྱས། དངོས་འབྲེལ་བྱས་ན་ཁོང་ཚོ་སྤྱི་ཟླ་12་པའི་ནང་དུ་བ་དེ་ས་གནས་ལ་ཚུར་ཕེབས་ཡག་གི་འཆར་གཞི་འདྲ་ཅིག་འདུག་ཟེར་ཡིན། རེད་དེ་ཁོ་རང་ཚོ་ཡང་ཕ་གིའི་མི་སྐུ་ངལ་མང་པོ་ཡོད་པ་ཡིན་དུས་གང་ལྟར་དེ་འདྲའི་གི་དུས་ཚོད་སྟབས་བསྟུན་ཅིག་བྱས་ནས་སྐབས་དེ་དུས་ཕེབས་ཐུབ་མ་སོང་སྟེ། ད་ལྟ་གང་ལྟར་ང་ཚོ་ལས་གཞི་འདི་ད་ལྟ་མུ་མཐུད་འགྲོ་བསྡད་ཀྱི་ཡོད། གཉིས་པ་དེ་ཡང་ད་ཧྥ་རན་སི་གི་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་ཚོ་གི་ལ་དྭགས་དེ་ཆ་ཚང་ཁོ་རང་ཚོས་གི་འདེམས་སྒྲུག་འདུག་སེ་གནང་བ་རེད། བྱས་ད་ལྟ་ཁོ་རང་གཉིས་ད་བདམས་པ་རེད་དེ། དངོས་སུ་ས་གནས་ལ་ཡང་ཕེབས་ཡ་དེ་ད་ནིའུ་ཡོག་དང་ནིའུ་ཇར་སི་ད་རིང་འདུག་སེ་དངོས་སུ་ཕེབས་པ་ཡིན་དུས་སྒང་ལ་ཡང་ད་རིང་ཕེབས་པ་དེ་དང་པོ་ཡིན་དུས་ང་ཚོའི་ངོས་ནས་ཡང་ཅིག་ཕ་གིའི་མཐུན་འགྱུར་ཞུ་ཡ་རེད། ཅིག་དེ་ཚོ་རིགས་དེ་ས་གནས་ཀྱི་རྒྱུས་སྟོན་ཅིག་ངོ་སྤྲོད་ཞུ་ཡ་དེ་ཚོ་རིགས་དེ་མ་ལྷག་པ་ཅིག་ཞུ་དགོས་ཡ་ང་ཚོའི་རང་བཞིན་གྱི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ང་ཚོའི་ངོས་ནས་གང་ལ་གང་འཚམ་ངོ་སྤྲོད་ཞུས་པ་ཡིན། ཞུས་པ་གཞིར་བཟུང་གི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ཧ་ལས་པའི་རྣམ་འགྱུར་དང་ཅིག་ག་ད་རི་སི་པོན་སི་དེ་ཧ་ལས་པའི་ཡག་པོ་རེད། བྱས་ཨ་ནི་ཁོ་རང་ཚོ་རྒྱུན་ལས་ གསུམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཅིག་ཐོག་མའི་གི་དགོངས་པའི་ནང་ལ་ཡོད་པ་དང་དངོས་སུ་ས་གནས་ལ་ཕེབས་ཚར་བའི་རྗེས་ལ་ཡང་གནས་སྟངས་དེ་གཟིགས་པའི་གི་གཉིས་ཀྱི་དགོངས་པ་བཞེས་སྟངས་དེ་ཕལ་ཆེར་ག་ལ་ག་ཚོད་ངས་འགྱུར་བ་ཆེན་པོ་ཕྱིན་སོང་བསམ་ས་འདྲ་ཅིག་དཔེར་ན་ང་དེ་ཚོར་བ་དེ་ཆེན་པོ་ཡོད། བྱས་ད་ད་གིན་གོང་དུ་ད་ལྟ་ཚོགས་གཙོ་ལ་ཡང་དྲི་བ་གནང་བའི་ཁོ་གི་ཞོར་འཕྲོས་ལ་ཡང་ད་དེ་རིང་ལས་གཞི་དེ་ཐད་ཀར་གཞིས་ཆགས་དང་འབྲེལ་བ་ཡོད་བསྡད་པའི་གི་ལས་གཞི་ཅིག་ད་ནང་སྲིད་ཀྱི་འབྲེལ་བ་ཆགས་བྱས་བསྡད་ཡོད་པ་ཙམ་ཅིག་རེད་མ་གཏོགས་གཞིས་ཆགས་འདིའི་ནང་ལ་རོགས་པ་ག་རེ་གང་གནང་དང་མ་གནང་ཟེར་ཡ་དེ་ཚོའི་རིགས་དེ་དབྱེ་མཚམས་ག་གེ་ཡོད་མ་རེད། སློབ་གྲྭའི་གི་ཐོག་ལ་ཡང་དཔེར་ན་ཆ་རྐྱེན་མ་འཛོམས་པ་དང་སྐུ་ངལ་ས་གནས་དེ་ལ་ཡོད་བསྡད་པ་ཞིག་ན་དེའི་ཐོག་ལ་ཡང་ཁོ་རང་ཚོ་འཆར་གཞི་དེ་ཕུལ་གི་རེད། དེའི་ཐོག་ལ་ཕན་ན་ག་ཚོད་ཐུབ་ཀྱི་འདུག་ད་དེ་དེ་རེད། ད་ནི་ང་ཚོ་ལམ་སང་གཅིག་རྒྱ་ཆེན་པོ་ཞིག་དང་སྤུས་དག་པོ་ཞིག་དེ་ལམ་སང་ཡོང་གི་ཡོད་མེད་གང་ཤེས་དེ་ད་གིན་གོང་དུ་ཞུ་བ་གཙོ་ཆེ་ཤོས་དེ་ང་ཚོ་ངོས་ལ་འབྲེལ་བ་དེ་ཅིག་ཡག་པོ་ཞིག་སྤུས་དག་པོ་ཞིག་བཟོ་ཐུབ་པ་ཡིན་ན་ཨ་ནི་འཆར་གཞི་དང་དེ་ཚོ་རེད་དེ་དངུལ་དེ་མི་གིས་བཟོ་ཡ་ཡིན་པ་ཡིན་དུས་དཀའ་ངལ་ག་གེ་ཡོང་གི་མ་རེད་དྲན་གྱི་ཡོད་རེད། སྔོན་ལ་འབྲེལ་བ་དེ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ང་ཚོས་དེ་བརྩི་གི་ཡོད་རེད། དེ་བརྩིས་པ་ཡིན་དུས་ད་དཔེར་ན་གཞིས་ཆགས་ནང་ལ་འཕྲོད་བསྟེན་གྱི་ཐོག་ལ་དཔེར་ན་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡིན་པ་ཡིན་ན་འཕྲོད་བསྟེན་གྱི་ཐོག་ལ་ལས་གཞི་ཕུལ་མ་ཆོག་ག་གེ་མ་རེད། ད་གཞིས་ཆགས་ནང་ལ་དཔེར་ན་ཁ་ཤས་ནང་ལ་ཡ་ཅིག་ད་བོད་པ་ལ་ཡ་ཅིག་རྒན་གཞོན་ཚང་མ་ལ་ཡ་མེད་ན་མེད་ཐབས་མེད་བསྡད་པ་ཅིག་ག་རེ་ཆགས་བསྡད་པ་རེད་ཟེར་ན་ད་དགོན་སྡེ་གྲྭ་ཚང་ཁག་དེ་མེད་ན་མེད་ཐབས་མེད་པ་ཞིག་ཆགས་བསྡད་ཡོད་རེད། ན་ཚ་ཡོང་གི་ཡོད་རེད། ཞབས་བརྟན་བྱེད་དགོས་ཀྱི་ཡོད་རེད། བླ་མ་ལ་ཡང་ང་ཚོས་སྐྱབས་བཅོལ་དགོས་ཀྱི་ཡོད་རེད། ཅིག་ཡིན་དུས་གང་ལ་ད་ས་གནས་ཁ་ཤས་ལ་དཔེར་ན་དགོན་སྡེ་གྲྭ་ཚང་མེད་བསྡད་མཁན། ཁ་ཤས་དགོན་སྡེ་གྲྭ་ཚང་ཡོད་པ་ཡིན་ན་ཡང་དགེ་འདུན་པ་མེད་བསྡད་མཁན། དེ་འདྲའི་གི་ད་མང་ཚོགས་ཐོག་ལ་དཀའ་ངལ་ཡོད་པ་ཡིན་དུས་དཔེར་ན་ད་ཡང་དེ་ཚོའི་ཐོག་ནས་ཡང་གཞིས་ཆགས་ཁོ་རའི་གི་དཀའ་ངལ་ཛ་དྲག་ལོས་ལ་བལྟས་ཞེས་བྱས་ནས་དེ་འཆར་གཞི་ག་རེ་ཕུལ་བ་ཡིན་ནའི་འཕྲོད་བསྟེན་ཤེས་རིག་ཁོ་རང་ད་ཅིག་གི་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་ཞིག་ཐོག་ལ་ཕུལ་བ་ཡིན་ནའི་ཁོ་ཕུལ་ཡ་གི་ཕ་གི་ལམ་ཁ་ཡོད་བསྡད་པ་ཞིག་རེད་མ་གཏོགས་ད་ཡང་ནང་སྲིད་དང་འབྲེལ་བ་མ་གཏོགས་ཅིག་གི་ལས་ཁུངས་གཞན་པ་དང་འབྲེལ་བ་ཁྱོན་ནས་མེད་བསྡད་པའི་གནས་སྟངས་འདྲ་ཧ་ལམ་གང་ཡང་མ་རེད། དེ་གསལ་པོ་ཅིག་ཡང་མཁྱེན་ཐུབ་ན་ཡག་པོ་འདུག་དྲན་གྱི་ཡོད། ལགས་སོ། སྐུ་ངོ་ང་ཚོས་ད་ལྟ་ལས་གཞི་འདི་དང་འབྲེལ་བའི་སྐོར་ལ་ཡང་ད་ང་ཚོས་གོང་དུ་དྲི་བ་ནང་མ་ཚུད་པའི་གི་རིགས་ཅིག་གསུང་ཡ་ཡོད་ན་སྐུ་ངོ་གསུང་རོགས་གནང་ཞུ་ཡིན། ད་དམིགས་བསལ་མ་ཚུད་པ་ཟེར་ག་བྱུང་མ་སོང་སྟེ་ད་ད་ལྟ་ང་ཚོ་འདི་ད་འགོ་འཛུགས་རང་རེད། འགོ་འཛུགས་རང་ཡིན་དུས་གང་ད་ད་རིང་འགོ་འཛུགས་འདི་སྤུས་དག་པོ་ཞིག་ང་ཚོ་བྱུང་ཐུབ་པ་ཡིན་ན་ད་འདི་དང་དེ་འབྲེལ་བའི་གི་ད་གང་ལྟར་གཞིས་ཆགས་ཁག་ཚང་མ་རྩ་བའི་ད་ཕྱི་ལོགས་ང་ཚོ་མི་གཅིག་བོད་ནང་ལ་ཕར་མཉམ་འཛོམས་ཀྱི་འགྲོ་ཡག་གི་དུས་ཚོད་ཅིག་མ་བྱུང་བར་དུ་ཡང་ང་ཚོ་སྐྱབས་བཅོལ་བསྡད་པའི་རིང་ལ་ཡང་ང་རང་ཚོའི་གི་ཅིག་ད་ག་ད་ཕྲན་འདྲ་དུས་ཞེས་བྱས་ནས་ཅིག་གི་སྒྲིག་འཛུགས་འདི་སྐྱོང་ཐུབ་ཡ་དེ་རང་བཞིན་དཀའ་ལས་ཁག་པོ་རེད་དྲན་འདུག་དེ་ཡིན་དུས་སྒང་ལ་ཡང་ད་ང་ཚོའི་རོགས་དངུལ་འདི་ཕྱི་ལ་ཡང་ཤུགས་ཆེ་ཞིང་འཛུགས་སྐྲུན་གྱི་ལས་གཞི་དེ་ཚོའི་རིགས་དེ་ཕྱི་ལ་ཡང་བཏོན་དགོས་ཀྱི་ཡོད་རེད། ཡིན་དུས་སྒང་ལ་ཡང་ད་ད་ལྟ་ང་ཚོའི་གི་ལྟ་གྲུབ་འདི་གི་ཐོག་ནས་ཡང་སྤུན་སྲིང་གི་གཞིས་ཆགས་འདི་རིམ་པས་རིམ་པས་ཀྱི་རྒྱ་སྐྱེད་སྒོ་ཆེ་རུ་ཕྱིན་པའི་གི་མཚམས་ལ་ཡང་ཨ་ནི་ང་རང་ཚོ་བོད་རིགས་བོད་རིགས་ནང་ཁུལ་ལ་གཅིག་ཕན་གཅིག་གྲོགས་བྱེད་བྱས་ནས་རང་ཁ་རང་གསོ་བྱེད་ཟེར་ཡ་ཅིག་ད་འདི་ཐུབ་ཡ་གི་ག་ད་འབད་བརྩོན་གཙོ་བོ་འདྲ་འདི་བཀའ་ཤག་གི་དགོངས་པ་དེ་རེད་དེ། ད་འདི་འགྲུབ་ཡ་ལ་ཡང་ང་ཚོའི་གི་འབད་བརྩོན་འདི་བྱེད་དགོས་རེད་དེ། རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་དཔེར་ན་སྤྱི་མཐུན་ད་ཚོགས་པའི་གི་ཚོགས་གཙོ་དང་ཁོ་རང་ཚོ་དབུ་ཁྲིད་པའི་གི་བོད་ཀྱི་ནང་ལ་ཡོད་དེ་ངས་གི་ཕལ་ཆེར་འདུན་པ་དེ་ད་ག་རང་རེད་དེ་ཡོད་རེད་དྲན་གི། དེ་ཡིན་དུས་སྒང་ལ་ཡ་ད་ད་རིང་ཁོ་རང་གཉིས་ད་དེ་ཁོ་རང་གསུམ་ད་རིང་དངོས་སུ་ས་གནས་ཐོག་ལ་ཡ་ཅིག་གི་གཟིགས་རྟོག་ཕེབས་བཞག་པ་དེ་ངས་ད་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་ཁོ་རང་གསུམ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་ཕ་གི་ནང་ད་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡོད་བསྡད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གང་ལྟར་དེ་རིང་ལས་གཞི་དེའི་ཐོག་ལ་ཡ་ཚང་མས་མཉམ་རུབ་ཞུས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ད་ད་ག་ནང་བཞིན་གྱི་དཔེར་ན་ཧྥ་རན་སི་དང་སྦེལ་ཇམ་གཉིས་ནང་ལ་ཡོད་བསྡད་པ་ཁོ་རང་ཚོ་རྩ་བའི་ཞལ་བཞེས་ཐོབ་བསྡད་པ་ཞིག་རེད། ཕེབས་ཐུབ་མིན་ལ་མ་ལྟོས་པའི་གི་འདིའི་ནང་ལ་བཞུགས་བསྡད་མཁན་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་གང་ལྟར་བོད་རིགས་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཞིག་དང་། མ་འོངས་པ་ལ་ཡང་ད་མུ་མཐུད་ཞིག་བྱས་ནས་གཞིས་ཆགས་ནང་ལ་ཡོད་དང་ད་དཔེར་ན་ཨོ་སི་ཀྲོ་ལི་ཡ་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ང་ཚོའི་གཞིས་ཆགས་ད་ལྟ་གང་ལ་གང་འཚམ་ཅིག་ལྷག་བྱས་བསྡད་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་ཚང་མས་གི་ཅིག་ཁུར་མཉམ་བཞེས་ཐོག་ནས་ཡང་ལས་དོན་ཁག་ཚགས་ཚུད་པོ་བྱུང་ཡོང་བ་ལ་ང་ཚོས་རེ་བ་དེ་ཞུས་བསྡད་ཀྱི་ཡོད། དེ་འདྲའི་གཅིག་གི་མཚམས་ནས་ཡང་ད་གང་ལྟར་ང་ཚོའི་གཙོ་ཆེ་ཤོས་ད་ད་ལྟ་འགོ་འཛུགས་ཙམ་ཡིན་དུས་གང་ལས་དེ་ང་ཚོའི་ལས་གཞི་དེ་གང་ལ་གང་འཚམ་རྒྱ་ཆེན་པོ་རེད། དཔེར་ན་ད་ངས་དཔེ་མཚོན་རེ་ཞུས་པ་ཡིན་ན། དཔེར་ན་ཨ་རིའི་ནང་ལ་ཡང་ད་འཚར་ལོངས་ཕ་གི་ནང་ལ་འཚར་ལོངས་བྱས་བཞག་པ། ཕ་གི་ནང་ལ་སྐྱེས་འཚར་ལོངས་བྱས་བཞག་པའི་གི་ཕྲུ་གུ་གི་གོམས་གཤིས་དེ་དང་། རྒྱ་གར་ནང་ལ་ཡོད་བསྡད་པའི་གི་འཚར་ལོངས་བྱས་བཞག་པའི་ཕྲུ་གུ་གི་བསམ་བློ་བཏང་སྟངས་དེ་ཧ་ལམ་དེ་གང་ལ་གང་འཚམ་ཁྱད་པར་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་སྒང་ལ་ཡང་ད་ང་ཚོས་ད་ལྟ་ལས་གཞིའི་ནང་ལ་ཡང་རིམ་པས་རིམ་པས་གི་ བྱེད་ཡག་གི་ནང་ལ་དཔེར་ན་ཕ་གི་གི་སློབ་ཕྲུག་ཕྲུ་གུ་གང་ལ་གང་འཚམ་གཞིས་ཆགས་ནང་ལ་ཚུར་བཏང་། 15-20་ཙམ་ད་དཔེར་ན་མང་ན་ད་100་ཙམ་བཏང་ཆོག་གི་རེད་བ། ཆ་རྐྱེན་འཛོམས་ན་ཚུར་བཏང་། ཟླ་བ་གཅིག་གཉིས་གཞིས་ཆགས་ནང་ལ་ཁ་བཀྲམ་བྱས་བྱས་ནས་གཞིས་ཆགས་ནང་ལ་བྱེད། གཞིས་ཆགས་ནང་ལ་ཡོད་དེ་ངའི་ཕ་མ་ཚོ་གིས་སོ་སོའི་ཕྲུ་གུ་ཡིན་པའི་གི་འདུ་ཤེས་བྱས་བྱས་ནས་ཟླ་བ་གཅིག་གཉིས་རིང་ལ་དེ་གསོ་སྐྱོང་བྱས་བྱས་ནས་རྒྱ་གར་ནང་ལ་ཡང་ང་ཚོ་ད་ལས་ཀ་ག་རེ་བྱེད་དགོས་རེད། དཀའ་ལས་ག་རེ་རྒྱག་དགོས་འདུག་འཆར་གཞི་ག་རེ་བཟོ་དགོས་འདུག་དེ་ཆ་ཚང་ཕ་གི་གི་ཤེས་ཐུབ་པ་བྱེད་དང་། དེ་ནས་ད་ཕྲུ་གུ་ཚོ་ཆ་བཞག་ན་རིམ་པས་རིམ་པས་ཕར་སླེབས་ཐུབ་ཡ་དང་། དེ་བྱུང་བ་ཡིན་ན་ད་རིགས་གཅིག་གི་དཔེར་ན་རྒྱ་གར་ནང་ལ་ཡོད་དེ་ངས་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་ཡ་ཁོ་བསམ་བློ་ཤུགས་ཆེ་རེད་དེ། ང་རའི་དོ་ལྟ་ཡོད་དུས་གང་ལ་ཕལ་ཆེར་ད་དངུལ་བཟོ་ཡ་གི་ཐབས་ལམ་དེ་གཙོ་བོ་རེད་དེ་ཡོད་རེད་དྲན་གྱི་ཡོད་རེད། སོང་ཙང་ཕ་གིར་དེ་འདྲའི་བཟོ་ལས་སླ་པོ་བྱེད་དུས་ག་ཡོད་མ་རེད། དཀའ་ལས་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་ཅིག་མེད། ཨོ་ཝར་ནའིཊ་ག་ད་དགོང་དག་ཉལ་ཞོགས་ཀས་ཕྱུག་པོ་ཆགས་འགྲོ་ཡ་དེ་འདྲའི་གི་ཐབས་ལམ་རྩ་བ་རང་ནས་ཡོད་མ་རེད། རེད་དེ་ད་གང་ལྟར་ཕ་གིར་ཤུགས་ཆེན་པོ་འགྲོ་དུས་ཕ་གིར་དཀའ་ལས་ག་ཚོད་ཙམ་རྒྱབ་དགོས་ཀྱི་འདུག་རྒྱ་གར་ཡོད་དེ་ངས་མི་ཚོ་གི་འཚོ་བ་དེ་སླེབས་ཡོང་པ་ཡིན་ན། དེ་འདྲའི་གི་ཐོག་ནས་ང་ཚོའི་གི་འབྲེལ་བ་དམ་ཟབ་སྤུས་དག་པོ་ཆགས་ཐུབ་ཡ། དེ་འདྲའི་གི་འབྲེལ་བ་དེ་གི་བརྒྱུད་ནས་ཡ་ནི་ང་ཚོ་ལས་འགུལ་ད་ཞེ་པོ་ཅིག་ཤུགས་ཆེན་པོ་སྤེལ་ཡ་གི་གང་ལྟར་ད་རིམ་པ་དེ་ཞེ་པོ་མང་པོ་རེད། ད་དུ་མ་ཅིག་ཞུས་བསྡད་པ་ཡིན་ནའི་ཞུ་ཚོད་ཟེར་ག་མེད་དེ་ངེས་ཅི་རེད། སོང་ཙང་ད་རིང་འགོ་འཛུགས་རང་ཡིན་དུས་གང་ལྟར་གང་ལྟར་འདི་ང་རང་ཚོའི་ངོས་ནས་ཆ་བཞག་པ་ཡིན་ནའི་སྤུས་དག་པོ་ཅིག་དང་ཅིག་ལམ་འགྲོ་ཡག་པོ་ཡོང་བ་ཞིག་ཐོག་ལ་ཡང་རེ་བ་ཞུས་བསྡད་ཀྱི་ཡོད། གཙོ་ཆེ་ཤོས་མེད་ད་ལས་ཀ་བྱེད་མཁན་གཙོ་བོ་ང་རང་ཚོའི་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན་ད་ཕ་གི་སྤྱི་འཐུས་ག་རེ་ཟེར་ང་ཚོའི་གི་ད་ལྟ་ཚོགས་ཆུང་གཅིག་ཟུར་དུ་བཙུགས་ཡོད་རེད། ཚོགས་ཆུང་དེ་ཚོའི་ཐོག་ནས་ཡང་ད་དངོས་གནས་དྲང་གནས་ཕ་གི་མི་རེ་ཟུང་གི་འདོད་པ་དང་བསྟུན་བྱས་མ་ཡིན་པ་བྱས་ཤིང་མང་ཚོགས་རང་གི་ཕ་གི་མངོན་འདོད་ཁོ་ག་རེ་རེད་འདུག་དཀའ་ངལ་ག་རེ་གི་ཐོག་ལ་འཕྲད་ཀྱི་འདུག་ད་དཀའ་ངལ་ཡོད་པའི་ནང་ནས་ད་རྩེ་ཏོག་རྒྱབ་བྱས་ཤིང་རིགས་གཅིག་དཔེར་ན་དངུལ་འབོར་ས་ཡ་མང་པོ་གི་འཆར་གཞི་དེ་འདྲ་ཡོད་རེད། ད་དེ་ཚོ་སྔ་དྲོ་སྔོན་ལ་ང་ཚོ་ཡོང་ཡ་ག་ཡོད་མ་རེད། རིགས་གཅིག་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་བསྡད་པ་དངུལ་འབོར་ཤུགས་ཆེན་པོ་ཞེ་པོ་སྤྲད་མི་དགོས་ངེས་ལས་དཀའ་ངལ་ཛ་དྲག་དེ་ཁ་ཐུག་སེལ་ཐུབ་ཡ་དེ་འདྲ་ལས་ལས་གཞི་མང་པོ་ཡོད་རེད། ད་དེ་ཚོའི་རིགས་དེ་ང་ཚོ་རིམ་པས་རིམ་པས་གོམ་པ་སྤོས་བྱས་འགྲོ་ཡ་གི་གནས་སྟངས་གཅིག་རེད། ལགས་སོ། ད་འདི་ནས་ད་ང་ཚོའི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་ཀྱི་གླེང་མོལ་ཞུ་ཡས་ཀྱི་བརྗོད་གཞི་འདི་ནི་ད་ལྟའི་བཀའ་ཤག་གི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་གཙོ་བཟུང་བྱས་པའི་ཐོག་ནས་ནི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་གི་འཆར་སྣང་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་ང་ཚོས་ཀྱི་གླེང་མོལ་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་འདི་ནི་ནང་སྲིད་དྲུང་ཆེ་གོ་ལྷ་བཟང་བསོད་ནམས་སྟོབས་རྒྱལ་ལགས་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཡིན། ཨ་ནི་ང་ཚོའི་ངོས་ནས་ད་དེ་རིང་ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ལས་གཞི་འདི་ད་དབུ་འཛུགས་གནང་ཐུབ་པ་འདི་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རྣམ་པ་གཉིས་ཀ་ལས་རིམ་ནང་མཉམ་ཞུགས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།